འོ་ཡ། ད་ང་ཚོ་འདི་ནས་ཡང་གསན་ཤོག་ཨ། ད་ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་དད་པ་བྱས་སྡོད་སའི་སྟོན་པ་བཀའ་དྲིན་ཅན་ཟེར་ནས་སྟོན་པ་ཤཱཀྱ་ཐུབ་པ་ཤཱཀྱ་སེང་གེ། སྟོན་པ་རྩ་ཆེན་པོ་ཞེ་པོ་ཅིག་ང་ཚོ་ཡོད་བསྡད་ཀྱི་ཡོད་རེད་པ། ད་དེ་ང་ཚོ་ནང་པའི་དཔེ་ཆའི་ནང་ནས་རྩ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད་རེད། སྟོན་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན། མཁྱེན་བརྩེ་ནུས་པ་མཐར་ཕྱིན་པ་ཡིན། ཐུགས་ཀྱི་བརྩེ་བ་རེད། དེ་ཚོ་གང་ག་དཔེ་ཅིག་ད་མཐར་ཕྱིན་པ། བརྩེ་བ་རང་གི་མཐར་ཕྱིན་པ་དེ་འདྲ་ཞིག་ཡིན། མཁྱེན་པའི་ཡོན་ཏན་གྱི་ཐོག་ནས་ཆ་མཚོན་པ་ཡིན་ནའི་ལས། ད་འདི་མ་མཁྱེན་སུ་ཡང་རྩ་བ་ཉིད་ནས་མེད་པ་བྱས་ནས་གང་ག་ཐམས་ཅད་ལ་གཟིགས་པ་དང་ལྡན་པ་དེ་འདྲ་ཞིག་ཡིན་ཞེས་ནས་ང་ཚོས་དེ་གཟིགས་ཡོད་རེད། ད་ཡིན་ན་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཞེ་པོ་ཅིག་རེད། རྩ་ཆེན་པོ་ཞེ་པོ་ཅིག་རེད་ཞེས་ནས་ཟེར་ཡག་གི་རྒྱུ་མཚན་ཨ་ཏི་ཡན་ཏི་རེད། འདི་ག་པར་གཟིགས་ཡོད་རེད་ཟེར་ན། སྟོན་པ་དེའི་རྒྱུད་ལ་ཡང་ཐམས་ཅད་མཁྱེན་པའི་ཡེ་ཤེས་ཤིག་ཡོད་རེད། དེ་གཟིགས་ཡོད་རེད་པ། ད་ཁོང་གི་ཐུགས་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆགས་བསྡད་ཡོད་རེད། ད་ཤེས་བྱའི་ལྐོག་གྱུར་གྱི་གནས་ཚུལ་ཕྲ་མོ་ཞེ་པོ་དེ་འདྲ་ཡིན་ནའི་ལས། འདི་མ་མཁྱེན་ཞེས་ནས་ཡོད་མ་རེད། ད་རགས་པ་རགས་པའི་གནས་ཚུལ་ཞིག་ནས་ལས་རྩ་བ་ཉིད་ནས་མ་མཁྱེན་པ་ཡོད་མ་རེད་ཞེས་ནས། དེ་སང་ང་ཚོས་ནམ་རྒྱུན་དུས་རྒྱུན་དུ་སྐྱབས་སུ་འགྲོ་སའི་སྟོན་པ་འདི་ལ་ཡང་སྟོན་པ་ཐམས་ཅད་མཁྱེན་པ་ཟེར་ནས་སྟོན་པ་ཀུན་མཁྱེན་ཞེས་ནས་དེ་ཞིག་ལབ་བསྡད་ཀྱི་ཡོད་རེད་པ། ད་ཨ་ན་ཐམས་ཅད་མཁྱེན་པ་ཟེར་ཡ་དེ་ག་འདྲས་ཞིག་རེད་ཟེར་གྱི་འདུག་ད་འདི་ང་ཚོ་ད་ལྟ་ཡབ་སྲས་གསུང་གི་ནང་ལ་ཡང་རྒྱལ་སྲས་ཐམས་ཅད་མཁྱེན་པ་ཟེར་དུས་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡབ་སྲས་གསུང་གི་ནང་ནས་རྗེ་རིན་པོ་ཆེ་གི་ཅིག་སྐུ་ཕུང་གཡས་པ་ངོས་དེ་ཕྱག་གཡས་པ་ངོས་དེ་ཚུར་བཞུགས་སྡོད་མཁན་གྱི་བླ་མ་ཅུང་ཟད་དགུང་ལོ་ཡང་བགྲེས་ཙམ་ཞིག་ཡོད་དེ་འདྲ་དེ་འདྲ་ཞིག་བླ་མ་གཅིག་ཡོད་པ། འོ་ཁོང་གིས་ཐམས་ཅད་མཁྱེན་པ་ཟེར་དེ་ག་འདྲ་ཞིག་ངོས་འཛིན་གནང་བ་རེད་ཟེར་ན། བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་ཞེས་པ་རེད། སྙིང་རྗེའི་ས་བོན་རྒྱུན་ཆད་མེད་པ་ལ། བྱང་སེམས་ལྗོན་ཤིང་རྫོགས་པའི་འབྲས་བུ་མཆོག་ཐམས་ཅད་མཁྱེན་པའི་ཞབས་ལ་གསོལ་བ་འདེབས་ཞེས་ནས་འོ་དེ་དེ་གསུངས་པ་རེད་པ། ད་བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་ཞེས་ནས་ཚིགས་བཅད་གཅིག་འདུག་བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་ཟེར་ལབ་ཡོང་དུས་ད་ང་ཚོས་ད་གཅིག་ཆོས་ཆེན་པོ་ཞེ་པོ་ཅིག་པའི་ཐེག་པ་ཆེན་པོའི་ཆོས། དངོས་གནས་པའི་རིགས་དྲུག་སེམས་ཅན་ཐམས་ཅད་ལོག་གི་དངོས་གནས་ཚེ་འདི་ཕྱི་མ་ཐམས་ཅད་ལོག་གི་ཨ་ནི་དོན་དག་དེ་འགན་འཁྱེར་བྱས་དེ་འདྲའི་ཅིག་གི་ཐོག་ནས་ཐེག་པ་ཆེན་པོའི་སེམས་བསྐྱེད་བྱས་དེ་འདྲའི་གི་བྱས་འདྲ་གི་ཆོས་བྱེད་ནའང་འདྲ། ཡང་ཅིག་རང་ཉིད་གཅིག་པུ་ཞི་བའི་དབྱིངས་ལ་མྱ་ངན་ལས་འདའ་ཡག་གི་བསམ་བློ་བཏང་ནས་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བསམ་བློ་བཏང་བྱས་རང་གཅིག་པུ་ཐར་པ་ཐོབ་ཡག་གི་དོན་དག་ལ་ཡང་བསམ་བློ་བཏང་ཤེས་ཡོད་གི་དེ་འདྲའི་གི་ཆོས་བྱེད་ནའང་འདྲ། ཡང་ཅིག་རང་ཉིད་སྐྱེ་བ་ཕྱི་མ་ལ་ཡང་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲ་ལ་རྩ་བ་ཉིད་ནས་སྐྱེ་མི་དགོས་པ་བྱས། ཨ་ནི་ཅིག་མི་ལུས་གཅིག་དང་སྐྱེ་བ་ཡག་ས་གཅིག་ལ་ཚུར་སྐྱེ་ཡང་དེ་འདྲའི་གི་ཐབས་ཤེས་ཀྱི་ཐོག་ནས་བྱས་ཏེ་ཡང་ཆོས་བྱེད་ནའང་འདྲ། གང་ལྟར་ཆོས་ག་འདྲས་ཅིག་ག་འདྲས་ཅིག་མོ་ག་འདྲས་ཡིན་ནའི་ལས་གང་ལྟར་ཆོས་ཐམས་ཅད་ལ་གོ་དང་པོ་དེ་ལ་ཡང་ཨ་ལས་སྔོན་ལ་ག་རེ་བྱེད་དགོས་རེད་ཟེར་ལབ་འདོད་དོ། བསམ་བློ་བཏང་སྙོམས་ངང་ལ་གནས་པ་ཅིག་དགོས་རེད་ཟེར་ནས་ད་ང་ཚོས་དེ་ཟེར་གྱི་ཡོད་རེད་པ། སེམས་དཔའི་ཅིག་ཁོང་ཁྲོའི་སེམས་ལས་དེ་འདྲས་ཀྱི་ཅིག་ཕུལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ས་རེད། ཡང་སེམས་དཔའི་འདོད་ཆགས་ཀྱི་གཞན་དབང་དུ་ཕྱིན་བྱས་པས་མར་ག་ཚད་མནན་མནན་ལས་རྩ་བ་ཉིད་ནས་མནན་མ་ཐུབ་པ། སེམས་དཔའི་རྩ་བ་ཉིད་ནས་གཅུན་མ་ཐུབ་པ། ད་རེ་ཞིག་དཔེ་ཁོ་རང་གི་གཞན་དབང་དུ་བཏང་ན་མ་གཏོགས་ཅིག་གི་རྩ་བ་ཉིད་ནས་གཏོང་མ་ཐུབ་ཡག་གི་དེ་འདྲས་ཀྱི་སེམས་དཔའི་ཡར་རང་རང་གི་ཞེ་པོ་ཆགས་བསྡད་པའི་ཁ་ཐུག་ལ་ཡང་ང་ཚོས་ཆོས་ཉམས་ལེན་ཟེར་ཡག་དང་ཆོས་ཟེར་ཡག་ཡོང་གི་རེད་པས་ཟེར་གྱི་འདུག་ན་དེ་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་རེད། ད་ལ་ཡང་དང་པོ་ལ་ག་རེ་དགོས་རེད་ཟེར་ལབ་དུས་དང་བཏང་སྙོམས་དགོས་རེད་ཟེར་ནས་ང་ཚོས་འདུག་བཤད་བསྡད་ཀྱི་ཡོད་རེད་པ། བཏང་སྙོམས་དེ་ལ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ཚོར་བ་བཏང་སྙོམས་ཟེར་མཁན་རེད་ད། འདུ་བྱེད་བཏང་སྙོམས་ཟེར་མཁན་རེད་ད། ཚད་མེད་བཏང་སྙོམས་ཟེར་མཁན་རེད་ད། ད་ལྟ་ང་ཚོ་འདིའི་སྙིང་རྗེ་ཆེན་པོ་སྒོམ་པའི་ཁ་ཐུག་ལ་ཡང་སེམས་ཅན་བཏང་སྙོམས་ཟེར་ཡག་ཅིག་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་བ། དེ་སོང་ད་ད་རེས་འདིའི་བཤད་དུས་ཡང་བཏང་སྙོམས་ཟེར་ཡག་དེ་ང་ཚོ་ག་རེ་ཟེར་གྱི་འདུག་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ནས་དེ་འདྲས་ཀྱི་བཏང་སྙོམས་ཀྱི་སྐད་ཆ་ཅིག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། རང་ལ་བདེ་བ་འདོད་པ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་ལ་བདེ་བ་འདོད་ཀྱི་ཡོད་རེད། རང་སྡུག་བསྔལ་མི་འདོད་པ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་རེད། ད་བདེ་བ་འདོད་པ་གཅིག་དང་སྡུག་བསྔལ་མི་འདོད་པ་གཅིག་འདི་འདྲའི་གཅིག་གི་གནས་ཚུལ་སྒང་ནས་བརྩིས་ཡོང་དུས་ད་རང་གཞན་རོགས་སོང་ཐམས་ཅད་ལ་གང་ག་གཅིག་པ་གཅིག་རྐྱང་ཆགས་བསྡད་རེད་མ་གཏོགས་གཅིག་གི་འདི་སྡུག་བསྔལ་འདོད་མཁན་གྱི་མི་དེ་རེད། འདི་བདེ་བ་མ་འདོད་མཁན་གྱི་མི་དེ་རེད། འདི་བདེ་བ་འདོད་མཁན་གྱི་མི་དེ་རེད་ཟེར་ནས་དེ་འདྲའི་ང་ཚོ་སུ་གཅིག་གིས་མཛུབ་གུ་བཙུགས་ནས་ད་སྙོན་བརྗོད་བཏང་བསྡད་ཤོག་མ་རེད། ང་ཚོ་རྒྱལ་བ་སྐལ་བཟང་གིས་གཅིག་གསུངས་བསྡད་ཀྱི་ཡོད་པ། རང་གཞན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་གསུངས་པ་རེད། ཕོ་གྲོབ་ཙམ་དང་གཟུགས་ཀྱི་ཆེ་ཆུང་ཙམ་མ་གཏོགས་སྡུག་གི་མེ་ལྕེ་སྐྱེས་པ་མཉམ་མཉམ་དུ་འདུག་པས་སྐལ་མཉམ་གྲོགས་བྱེད་རྣམས་ཀྱི་ནང་ཚུལ་དུ་སྐྱོ་བའང་གསུངས་པ་རེད་པ། ད་ཕར་བལྟས་དུས་དེ་དུའང་གཟུགས་པོ་ཆེ་ཆུང་བལྟས་ཚེ་ཞིག་ཡོང་ཆོག་གི་ཡོད་རེད། ཤ་རྒྱགས་ལོས་བལྟས་ཚེ་ཡོང་ཆོག་གི་རེད། གདོང་དཀར་ལོས་བལྟས་ཚེ་ཡོང་ཆོག་གི་རེད། ཨ་ནི་ཡང་གཤིས་ཀའི་ཐོག་ནས་བལྟས་ཡོང་དུས་དུའང་ཅིག་ཁ་ཤས་ཨ་བྲེ་ཚ་འདྲ་དང་ཁ་ཤས་ཉམ་ཆུང་བ་འདྲ་དང་དེ་འདྲ་ཞིག་ཡོང་ཆོག་གི་རེད་གསུངས་པ་རེད། ཡིན་ན་ཡང་རྩ་བ་དེ་ག་རེ་བྱས་བསྡད་ཀྱི་ཡོད་རེད་ཟེར་ན། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ། ད་བདེ་བ་འདོད་པ་ཡིན་ན་ཡང་བདེ་བས་ཕོངས་བསྡད་པ་གཅིག་དང་། སྡུག་བསྔལ་མི་འདོད་པ་ཡིན་ན་ཡང་སྡུག་བསྔལ་དེ་གཅིག་དཔེ་རྫོགས་རྒྱུ་མེད་བསྡད་པ་གཅིག་དང་། བདེ་བའི་བློ་ལུགས་ཞེ་པོ་གཅིག་གི་ཐོག་ནས་ཡོད་བསྡད་ཡག་གཅིག་བདེ་བ་འདོད་པ་ཡིན་ན་ཡང་བདེ་བ་དེ་ག་འདྲས་གཅིག་གི་ཐོག་ནས་བཙལ་གང་ཕྱིན་མེད་ན་ལས་རྩ་བ་ཉིད་ནས་རྙེད་རྒྱུ་མེད་དུ་ཡོད། ད་དེ་འདྲས་གཅིག་གི་ཐོག་ནས་མི་ཚེ་སྐྱེལ་མཁན་ཡིན་པ་དེ་ད་ང་ཚོ་གང་ག་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། དེ་སོང་ད་ང་ཚོས་བཏང་སྙོམས་ཟེར་ཟེར་བ། བཏང་སྙོམས་ཟེར་ཡག་དེ་ད་ཉིན་ཞིག་ང་ཚོ་སྤྱོད་འཇུག་བལྟས་ན་ཡང་ལེའུ་སྟོད་ཆ་ཚོ་ཁྲིད་བསྡད་པའི་ཁ་ཐུག་ནས་ཞེ་དྲག་མཐོང་སོང་ང་། རང་གི་སྡོད་ས་དེ་ལ་མི་སྡོད་ས་དང་མི་སྡོད་ས་དེ་ལ་རང་སྡོད་ས་བྱས་ནས་རང་ཉིད་དེ་དགྲ་ཡའི་སྟེང་ནས་མི་ལ་བསམ་བློ་གཏོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་བྱས་ནས། ད་ང་ཚོས་ཨ་ལས་བཏང་སྙོམས་ཆུང་ཆུང་རེ་བཤད་སོང་ན་དེ་འདྲ་ཅིག་གི་ཐོག་ནས་བཤད་ཆོག་གི་རེད་པ། རྩ་བ་བཏང་སྙོམས་ཆེན་པོ་ཞེ་པོ་ཅིག་བཤད་ཡོད་ན་ང་ཚོ་རླུང་སེམས་རོ་མཉམ་པ་བྱས་ནས་དེ་འདྲ་ཅིག་གི་ཐོག་ནས་བཏང་སྙོམས་ཤོད་དང་། ད་དེ་ཚོ་ད་ང་ཚོ་དཔེ་ཨ་ལས་སྔགས་ཀྱི་ཁ་ཐུག་གི་ཆེན་པོ་ཞེ་པོ་ཅིག་གི་སྐད་ཆ་དེ་ཡོད་རེད་པ། རྣལ་འབྱོར་པ་དཔེ་གྲུབ་ཆེན་ཞེ་པོ་ཅིག་ལ་ཡོང་ཡག་གི་སྐད་ཆ་རེད་མ་གཏོགས་ཅིག་གི་ད་ལྟ་ང་ཚོའི་སུ་ལ་ཐེབས་ཆག་ཅིག་ལ་ཡོད་ད་ཡོང་ཡག་གི་སྐད་ཆ་རྩ་བ་ཉིད་ནས་མེད་པའི་བཟོ་ཆགས་བསྡད་ཡོད། ད་ཡིན་ནའི་ང་ཚོས་ད་ལྟ་ག་རེ་ཡོང་ཆོག་གི་ཡོད་ཟེར་ལབ་ཡོང་དུས། བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་དེ་ཡིན་པ་གཅིག་གྱུར་གྱི་སྟེང་ནས། ད་ང་ཚོ་གང་ག་གཅིག་པ་གཅིག་རྐྱང་རེད་བསམ་ས་དེ་ང་ཚོས་བསམ་བློ་བཏང་ཐུབ་ཀྱི་རེད་པ། ད་དཔེར་ན་ང་ཚོ་མི་ཡིན་ཚར་བའི་གཞུག་གུ་ལྟོ་ཟ་དགོས་ཀྱི་ཡོད་རེད། གོས་ལོག་གོན་དགོས་ཀྱི་ཡོད་རེད། འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དུ་ཕྱི་ལོགས་མི་ལ་ཡང་འཚོ་བའི་དོན་དག་ཡིན་ན་ཡང་འདྲ་འདུག་གསོན་པོ་དུ་ཡང་དོན་དག་ཡིན་ན་ཡང་འདྲ་འདུག་དེ་འདྲས་ཀྱི་ཐོག་ནས་འབྲེལ་བ་འདྲ་མ་འདྲ་མང་པོ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། གང་ལྟར་མི་ཡིན་ཚར་བའི་གཞུག་གུ་མི་ལ་དཔག་པའི་བདེ་སྡུག་གི་ཚོར་སྣང་ཅིག་ཁོ་རང་ལ་ཡང་ཏག་ཏག་ཅིག་སླེབས་བསྡད་ཀྱི་ཡོད་རེད་པ། དཔེར་ན་ང་ཚོ་འགྲོ་བ་མི་སྤྱི་ཡོངས་ཀྱི་སྡུག་བསྔལ་ཟེར་ཡག་དེ་ག་རེ་ཆགས་འདུག་ཟེར་ན། སྐྱེ་རྒ་ན་འཆི་ཟེར་ཡག་དེ་འགྲོ་བ་མི་སྤྱི་ཡོངས་ཀྱི་སྡུག་བསྔལ་ཆགས་བསྡད་ཀྱི་ཡོད་རེད། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར། ད་འདིའི་གནས་སྟངས་ཀྱི་ཐོག་ནས་ང་ཚོས་ཐིག་དེ་གཅིག་རྒྱག་ནི་ཡིན་ན། ད་མི་གང་ག་འདིའི་ནང་ལ་ཡང་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། མི་འདི་འདྲས་གཅིག་འདི་འདྲས་གཅིག་ནང་ལ་ཚུད་ཀྱི་མ་རེད་ཟེར་ནས་ཕར་ཕུད་དགོས་ཡ་དེ་ནི་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། མི་འདི་འདྲས་གཅིག་འདི་འདྲས་ནང་ཚུད་དུ་ཡོད་རེད་ཟེར་ནས་ང་ཚོས་ཚུར་བླུགས། མི་འདི་འདྲས་གཅིག་འདི་འདྲས་ནང་ཚུད་དུ་ཡོད་མ་རེད་ཟེར་ནས་ཕར་བཞག་དགོས་ཡ་དེ་འདྲས་དེ་འདྲས་མི་རྡོག་པོ་གཅིག་བསྟན་ཡ་ཡོད་མ་རེད་གསུངས་པ་རེད། ད་ང་ཚོས་ཡང་ནི་བསམ་བློའི་ཐོག་ནས་ག་རེ་དགོས་རེད་ཟེར་ན། ང་ཚོས་བཏང་སྙོམས་ཟེར་ནས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ད་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་པ། ཨ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཟེར། ད་ད་ལྟའི་འདི་བཏང་སྙོམས་དེ་ག་རེ་ཟེར་དུས་འདུག་གཅིག་ལ་ཉེ་ཙེར་ཞིག་དང་གཅིག་ལ་རིང་ཙེར་ཞིག་བལྟས་སྡོད་ཡག་གི་དེ་འདྲས་ཀྱི་གཅིག་ཉེ་རིང་གི་སྐད་ཆ་ཤུགས་ཆེན་པོ་ཞིག་བྱུང་ཡོང་དུས་འདུག་ག་ད་འདི་རྩ་བ་ཉིད་ནས་མ་དགོས་པ་རེད་གསུང་གི་ཡོད་རེད། ང་རང་ཚོས་གཅིག་ལ་ཡང་ད་སོ་སོའི་གཉེན་ཡིན། རག་ས་ཡང་ས་ཡིན། ཕ་མ་སྤུན་ཀྱག་ཡིན། ཕ་ཡུལ་གཅིག་པ་ཡིན་ཞེས་བྱས་པའི་ཐག་ཉེ་པོ་ཞེ་པོ་བཤད་སྡོད་ཡག་ད་གཅིག་ལ་ཡང་དཔེ་ང་ཚོས་དཔེ་ཡལ་བར་དོར་བྱས་ཁོང་དཔེ་དཀའ་ངལ་ཞེ་པོ་ཅིག་མཐོང་དུས་ནས་ལས་ད་མིག་མུ་གུ་ལྟ་གུ་མ་ལྟ་བུ་ཟེར་ཡག་སོགས་ཅིག་གི་ཐོག་ཅིག་ཡག་པོ་རྩ་བ་ཉིད་ནས་མ་ཤེས་པ་བྱས་བྱས་ད་དེ་འདྲའི་གི་ཆ་ནས་སྡོད་ཡག་གི་བསམ་བློ་ཅིག་ཡོང་བསྡད་ཀྱི་འདུག་ག་ད་འདི་ལ་འགྱུར་ལྡོག་བཏང་དགོས་རེད་ཟེར་གྱི་ཡོད། ད་བཏང་སྙོམས་བཏང་སྙོམས་ཟེར་ཡག་དེ་དེ་ལ་འགྱུར་ལྡོག་བཏང་དགོས་རེད། ད་གཙོ་བོ་དེ་འོ་ད་དེ་ཆགས་བསྡད་ཀྱི་ཡོད། དེ་ལ་འགྱུར་ལྡོག་མ་བཏང་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་གསུང་གི་ཡོད། ད་ང་ཚོས་ད་ལྟའི་དེ་བཏང་སྙོམས་དེ་ག་རེ་ཟེར་ན་ཉེ་རིང་ཆགས་སྡང་གཉིས་དང་བྲལ་བ་ཟེར་དེ་ཡིན་པ། ད་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་མཐོང་སོང་ང་། དཔེ་མི་སྲིད་མང་པོ་གཅིག་ལ་ཉེ་བ་བྱས་གཅིག་ལ་རིང་བ་བྱེད་ཀྱི་བསྡད་ན་ག་རེ་སྐྱོན་འདུག་ག་རེ་དགེ་མཚན་འདུག་ང་ཚོ་ད་ལྟ་དེ་ལེའུ་དེ་ག་རེ་ཆགས་འདུག་ཟེར་ན་ལེའུ་དེ་ལེའུ་ལྔ་པ་ཡིན་པ། ལེའུ་ལྔ་པ་ཡིན་དུས་དུའང་སྲུང་དགོས་ཡ་དེ་གཉིས་ལས་མི་འདུག་ག་ག་རེ་ཟེར་དུས་དུའང་དྲན་པ་དང་ཤེས་བཞིན་གཉིས། ད་ཁོ་ལེའུ་ལྔ་པའི་ནང་དོན་གྱི་ཐོག་ནས་བསམ་བཏང་སོང་ན་གྲངས་ཀ་ཉུང་ཉུང་ཞེ་པོ་ཅིག་རེད་འདུག་ག་ད་ཕར་ཧོབ་སེ་གྲངས་ཀ་གཉིས་ལབ་ཡོང་དུས་དུའང་ཉུང་ཉུང་རེ་ཞེ་པོ་ཅིག་ཡིན་པའི་བཟོ་ཅིག་འདུག་ག་ད་ཡིན་ནའི་ཁོ་ནང་དོན་མར་རྩད་གཅོད་བཏང་ཅིག་བྱས་དུས་དུའང་ང་ཚོས་ད་ལྟ་དྲན་པ་བསྟེན་དགོས་རེད། བྱ་ར་བྱེད་དགོས་རེད། སོ་པ་ཐོན་དགོས་རེད། རང་གི་ཉེན་རྟོག་པ་རང་གིས་ཐོན་དགོས་རེད། དེ་ཟེར་བསྡད་ཀྱི་ཡོད་རེད་པ་ད། ད་ང་ཚོས་སྤྱི་བདེ་ཟེར་ཡ་དེ་སོ་སོ་ལ་སུས་བསམ་བློ་བཏང་ཤེས་ནས་འགྲིག་གི་འདུག་ག་སོ་སོ་ཚེ་འདི་རེད། ཕྱི་མ་རེད། ཕྱི་མའི་ཕྱི་མ་རེད། སྤྱི་ཡོངས་ནས་བདེ་སྐྱིད་ཐོབ་ཡག་གི་ཐབས་ཤེས་ནས་ཡ། ཨ་ནི་སོ་སོའི་མི་ཚེ་འདི་ད་ལྟ་བྱ་ར་བྱས་ནས་འགྲོ་སྟངས་ཅིག་བྱུང་ན་ད་ག་འདྲས་ཤིག་ཡོང་གི་འདུག་དཔེར་ན་ང་ཚོ་ད་ལྟ་འདིར་བསྡད་བསྡད་ཤེས་པ་རུ་ལས་ག་འདྲས་ཤིག་ཡོང་གི་འདུག་སོ་སོའི་སེམས་དེ་གཅིག་གིས་སོ་སོའི་དགའ་ས་ཡག་ས་དང་ཕ་མ་སྤུན་ཀྱག་དང་དེ་འདྲས་ལ་ཁག་ཅིག་ལ་ཉེ་པོ་ཞེ་པོ་ཆགས། ཁག་ཅིག་ལ་རིང་པོ་ཞེ་པོ་ཆགས། ཨ་ནི་ཉེ་ས་ངོ་དེ་ཕར་ཁ་ལོག་རིང་ས་ངོ་དེ་ཕར་རྒྱབ་བསྟན་བྱས་བསྡད་ཡག་རེད་ཅིག་དེ་འདྲས་རེད་ཅིག་ཆགས་འདུག་ག་འདྲས་རེད་ཆགས་འདུག་ད་ང་ཚོ་ཤེས་བཞིན་གྱི་བྱ་ར་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་གསུངས་སོང་ང་། ཤེས་བཞིན་གྱི་བྱ་ར་མ་བྱས་པ་ཡིན་ན་ད་རྙོག་དྲ་ཞེ་པོ་ཅིག་ཡོད་ད། དཔེ་མི་སྲིད་ཀྱི་རྙོག་དྲ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ད། ག་རེ་ཟེར་དུས་ད་ང་ཚོའི་བསམ་བློ་ནང་ལ་ཡང་འདོད་ཆགས་ཟེར་མཁན་ཅིག་སྐྱེ་ཆོག་ཆོག་ཅིག་ཡིན་པ། གང་ལྟར་ཕྱི་ལོགས་ནས་ཅིག་གཟུགས་རེད། སྒྲ་རེད། དྲི་རེད། རོ་རེད། རེག་བྱ་རེད། དེ་འདྲས་ཀྱི་ཅིག་ད་དམིགས་རྐྱེན་དམིགས་པ་འདི་འདྲས་ཅིག་འཕྲལ་རྐྱེན་གྱི་དམིགས་པ་འདི་འདྲས་ཅིག་འཕྲད་དང་མ་འཕྲད་ཀྱི་སྐད་ཆ་རེད་མ་གཏོགས་ཅིག་ང་རང་ཚོ་སོ་སོའི་རྒྱུད་ལ་ཡང་སེམས་ཁམས་ཀྱི་སྟེང་དུ་འདོད་ཆགས་སྐྱེ་ཡག་ནུས་པ་དང་འདོད་ཆགས་སྐྱེ་ཡག་ཆ་རྐྱེན་ཆ་ཚང་ད་བརྒྱ་ཆ་100་ཐམ་པ་ང་ཚོ་ངོས་ནས་ཆ་རྐྱེན་ཆ་ཚང་གྲུབ་ཚར་ཤོག་རེད། ཕྱི་ལོགས་དེ་ལ་དམིགས་པ་འདི་འདྲས་ཅིག་འཕྲད་སོང་ན་འདོད་ཆགས་སྐྱེ་གི་མ་རེད། དམིགས་པ་འདི་འདྲས་ཅིག་འཕྲད་སོང་ན་འདོད་ཆགས་སྐྱེ་གི་རེད་ཟེར་རྒྱུ། འོ་འདི་འདྲས་ཟེར་རྒྱུ་གི་དམིགས་པ་འདི་གཉིས་དང་མ་གཉིས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་ང་ཚོ་ངོས་ནས་འདོད་ཆགས་སྐྱེ་ཡག་ཆ་རྐྱེན་ནུས་པ་ཆ་ཚང་རྫོགས་ཚར་འདུག་ག་ད་ག་ནང་བཞིན་ང་ཚོ་ངོས་ནས་ཁོང་ཁྲོ་སྐྱེ་ཡག་ཆ་རྐྱེན་ནུས་པ་ཆ་ཚང་རྫོགས་ཚར་འདུག་ག་ཁ་སང་ང་ཚོ་བཤད་སོང་ང་། ཤེས་བཞིན་གྱི་བྱ་ར་བྱེད་དགོས་རེད། གལ་ཏེ་ཤེས་བཞིན་གྱི་བྱ་ར་བྱེད་མ་ཐུབ་ཡིན་ན་ཁྱེད་རང་གི་སེམས་ཡེངས་སོང་ན། ད་ག་ལམ་སང་འདོད་ཆགས་རྐུ་མ་རྐུ་ག་ཡོང་གི་རེད། ཞེ་སྡང་རྐུ་མ་རྐུ་ག་ཡོང་གི་རེད། ད་ཞེ་སྡང་ག་རེ་རྐུ་གི་རེད་ཟེར་ན་དུས་དང་གནས་སྐབས་རིང་ག་སྣང་བ་སྐྱིད་པོ་དེ་རྐུ་གི་རེད། ཨ་ནི་དེ་ནས་ཕར་བྱས་བྱས་དུས་དང་དགེ་རྩ་དེ་གའི་ཆ་ཚང་རྐུ་གི་རེད། དེ་ནས་ཕར་དེའི་དུས་དང་དགེ་རྩ་དེའི་འབྲས་བུར་དུས་དང་སྐྱེ་བ་ཕྱི་མ་རྣམ་སྨིན་ཡག་པོ། སྐྱེ་བ་ཡག་པོ་ལ་ཡང་རྣམ་སྨིན་ཡག་པོ་ལ་ཡང་དེ་ཚོ་གང་ག་མེད་པ་བཟོ་འགྲོ་གི་རེད། ཁོ་ཆོམ་རྐུན་དང་གཅིག་པ་རེད་ཟེར་ནས་ཁ་སང་ང་ཚོ་ཞེ་དྲག་གསུངས་ཚར་སོང་ང་། དེ་སོགས་ད་ང་ཚོ་ཨ་ནི་བཏང་སྙོམས་ཟེར་ཡ་དེ་ང་ཚོ་གཟབ་གཟབ་བྱས་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་དཔེར་ན་ངས་ད་གིན་ཞེ་དྲག་ཞུས་ཡིན་པ། གཞེས་ནིང་ལོ་ང་ཚོ་དེ་སྤྱོད་འཇུག་ཁྲིད་ཞུས་པ་རེད། ད་གིན་ཞུས་པ་རེད། དེ་འདྲའི་གི་ཐོག་ནས་འདུག་བསམ་བློ་མར་བཏང་བསྡད་པའི་ཁ་ཐུག་ལ་ཡང་། ད་གཞེས་ནིང་ལོ་ལས་ད་གིན་ཏོག་ཙམ་དྲག་རུ་ཕྱིན་འདུག་གས། ང་ཟེར་ཡ་དེ་ཏོག་ཙམ་མར་ཤུགས་ཆུང་རུ་ཕྱིན་འདུག་གས། ད་ད་གིན་ལས་ད་ལོ་དེ་ཤུགས་ཆུང་རུ་ཕྱིན་འདུག་གས། དཔེར་ན་ལེའུ་གསུམ་པ་དང་བཞི་པ་ཞུ་ཚུལ་བར་ལ་ཡང་། ཞུ་བ་པོ་གང་ཟག་རང་ཉིད་དཔེར་ན་ང་རང་། དེའི་བླ་མའི་སྐུ་མདུན་ལ་བཅར་བྱས་གསུང་ཆོས་ཀྱི་ཁྲིད་ཞུ་གི་ཡོད་རེད། སྤྱོད་འཇུག་གི་ཁྲིད། དེ་ཞུས་བསྡད་པའི་ཁུལ་དུ་དེ་དུས་ཐོག་ང་ཟེར་ཡ་དེ་ཤུགས་ཆེ་སེ་ཡོད། ཧང་སང་རེད་ཟེར། ད་དེ་ནས་ལེའུ་གསུམ་པ་དང་བཞི་པ་ཞུས་ནས་དཔེ་ཆ་ཚང་རང་ད་ཤུགས་ཆ་ཚང་བཅག་མ་ཐུབ་ནས་མ་རྩེར་ཅིག་མར་ཅིག་ཆག་འདུག་གས། ད་རེས་ང་ཚོ་དེ་ལེའུ་ལྔ་པ་ཞུ་གི་ཡོད། ལེའུ་ལྔ་པ་དེ་ཞུས་པ་ལ་བརྟེན་ནས་ཡང་ཤུགས་མ་རྩེར་ཅིག་མར་ཅིག་ཆག་ཐུབ་ཀྱི་འདུག་གས། ང་ཚོ་དེ་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ད་མ་རྩེར་ཅིག་ཆག་མ་ཐུབ་པ་བྱས་ཆག་མ་ཐུབ་པའི་སྒང་ལས་ང་ཟེར་ཡ་དེ་ཤུགས་ཆེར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 ་ཡར་འགྲོ་གི་འདུག་ན། ད་ཁྱེད་རང་གི་གསུང་ཆོས་ཞུ་སྟངས་ནོར་འདུག་ད། ག་རེ་ཟེར་དུས་ད་ཆོས་ཉོན་མོངས་པའི་གྲོགས་འགྲོ་གི་ཡོད་རེད་པ། ཇི་ཙམ་ཆོས་བྱས་པ་དེ་དང་ཇི་ཙམ་ཆོས་བྱེད་ཡག་གི་ཐག་རིང་རིང་ཕྱིན་པ། ལོ་ཡུན་མང་མང་ཕྱིན་པ་དུས་ཚོད་རིང་རིང་ཕྱིན་པ་དེ་ཚིག་གིས་ཁྱེད་རང་གི་བསམ་བློ་ནང་གི་ང་རྒྱལ་རེད་སྤོབས་པ་རེད་འདོད་ཆགས་རེད་དེ་ཚོ་དེ་ཉི་མ་རེ་རེ་བཞིན་ཡར་མཐོར་མཐོར་མཐོར་འགྲོ་གི་འདུག་ན། ཁྱེད་རང་གི་ཆོས་དེ་ཉོན་མོངས་པའི་གསལ་འདེབས་ལ་ཕྱིན་བྱས། ཉོན་མོངས་པའི་གྲོགས་ལ་ཕྱིན་བྱས། ཆོས་དང་ཉོན་མོངས་གཉིས་པོ་དེ་མཐུན་པོ་ཞེ་པོ་ཆགས། ཨ་ནི་ཆོས་དེ་ཉོན་མོངས་འཕེལ་རྒྱས་གཏོང་མཁན་གྱི་བཟོ་ཆགས་སོང་ང་། ཁ་སང་ཁ་ཉིན་ག་རེ་དགོས་རེད་ཟེར་ལབ་དུས་ད་ཆོས་དེ་པུ་ལི་སི་གི་བཟོ་ཞིག་ཐོན་བྱས། ཁོ་ཉོན་མོངས་བསྲུངས་བྱས་བསྡད་བྱས་ཉོན་མོངས་སྐྱེས་མ་ཐག་ཏུ་ཁོ་བཀག་ཐུབ་པ་ཞིག་དགོས་རེད་ཅེས་འདི་ལབ་ར་ད། ད་ལྟ་ང་ཚོས་འདུག་བསམ་བློ་བཏང་བསྡད་པ་ན་ད་སྐྱོ་རུ་འགྲོ་མཁན་གྱི་བཟོ་ཞིག་ཆགས་འདུག་ད་ད་སོ་སོས་མ་བསམ་བློ་གཏོང་རྒྱུ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་ད་ང་ཚོ་ཨ་ནི་སེམས་ཅན་ཐམས་ཅད་དཔེ་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་ཤོག་ཅེས་ནས་ལབ་ཡག་གི་སྨོན་ལམ་ཅིག་ཡོད་རེད་བ། ད་ཉེ་བ་དང་རིང་བའང་ཟེར་ཞིང་། ཉེ་བ་དང་རིང་བ་ཟེར་དེ་སོ་སོའི་ངོས་ནས་འདུག་སེ་ཕར་བལྟས་སྡོད་དུས། སེམས་ཅན་གཞན་དག་ཅིག་ལ་ཡང་རིང་བར་བྱེད། ངའི་དགའ་ས་ཡག་ས་ཡིན་ཕམ་སྤུན་ཀྱག་ཡིན་ཕྱིར་རིང་བར་བྱེད། གཅིག་ལ་ཡང་ཉེ་བར་བྱེད་བྱེད་བྱེད། འདུག་བསྡད་ཤེས་ས་ཁུ་ཐུག་དེ་ལེན་ཡོང་དུས་དང་ཡག་པོ་བྱས་བསམ་བློ་བཏང་སོང་ན་སོ་སོ་ལ་གྱོང་རག་གནས་ཚུལ་གང་སླེབས་འགྲོ་གི་ཡོད་རེད་བ། ཁ་སང་ང་ཚོ་ཡིན་པ། ཁོང་ཁྲོ་ཟེར་ཡག་དེ་ཁ་སུའི་དེ་གཅིག་ཁེ་བཟང་རག་མཁན་བཟོ་ཅིག་ཡོད་རེད། རེད་དེ་ཡག་པོ་བྱས་བསམ་བློ་གཏོང་ཞིག་ད་ཕས་ཕུགས་ལ་གནོད་སྐྱེལ་མཁན། ལྐུགས་པའི་གཅིག་ད་ཕ་གིར་ནུས་པ་སྤྲད་མཁན་བཟོ་ཅིག་དཔེར་ན་ང་ཚོ་ཁོང་ཁྲོ་ཞེ་པོ་ཅིག་ཟ་དུས་དུས་ཐོག་གཟུགས་པོ་ཡར་ཤུགས་ཆེ་རུ་འགྲོ་མཁན་བཟོ་ཅིག་གནས་སྐབས་ནང་ཡོད་བསྡད་པའི་བཟོ་ཞིག་ཡོད་རེད། དངོས་གནས་རེད། དཔེར་ན་མི་ཁག་ཅིག་ལ་ཡང་རྐང་པ་ལག་པ་གང་ག་ལ་དཔེ་དག་པ་སུ་རུ་ཤུས་བཅག་ཚར་ནས་ནས་ཁོང་ཁྲོ་ཞེ་པོ་ཅིག་ཟ་ཚར་དུས་དུས་ལག་པ་ཆག་དུས་ནས་ནས་ཆག་དུས་དེ་དེ་ཡར་ལྡོག་དཀྲུག་བྱས་ཕར་གཞུ་ཐུབ་ཡག་བཟོ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དེ་ལུས་ཀྱི་སྟོབས་ཤུགས་ཀྱི་ཙམ་མ་ཁོང་ཁྲོས་གཅིག་བསྐུལ་ཡོང་དུས་དུས་དེ་ཚེ་གཅིག་གི་ཤུགས་ཆེན་པོ་ཞིག་དོན་དུས་དཔེ་ཁོང་ཁྲོ་དེ་གའི་ཆ་ཚང་མར་འཇགས་ཚར་དུས་དུས་ཨ་ནི་ལག་པ་ཞེ་པོ་ཅིག་ན་བྱས་སྡོད་ཡག་གནས་སྐབས་ལ་ཁོང་ཁྲོ་དེ་མངོན་དུ་གྱུར་ཡོང་དུས་དུས་དཔེ་ཁོག་ཏུ་རྡོ་བ་དཔེ་སྒྲིལ་བརྒྱབ་ནས་ཕང་མ་རེད་ཙེ་རེ་བཟོས་ཤིག་ནས་ལས་ཨ་ལས་ཚ་ན་རྩ་བ་ཉིད་ནས་མེད་པར་གཅིག་ཁོས་བཟོས་ཡོང་གི་འདུག་ག་གནས་སྐབས་ལ་ཅེས་ཚ་རྒྱུ་མེད་དོན་འཇོག་གི་སོང་འདྲ། ཡག་པོ་ཅིག་བསམ་བཏང་ད་ད་རྙོག་དྲ་ཞེ་པོ་ཅིག་ད་དངོས་གནས་མགོ་ལ་གཞུས་ཤོར་རྐང་པ་གཞུས་ཤོར་ལག་པ་གཞུས་ཤོར་ག་ས་ག་ལ་མ་བཟོ་བྱས་སྡོད་ཡ་ཅིག་ཆགས་འགྲོ་ཡ་ཅིག་ཆགས་ཀྱི་འདུག་གོ་བྱས་ཙང་ད་ཁོང་ཁྲོ་ཟེར་ཡ་དེ་འོ་འདི་འདྲས་རེད་གསུངས་པ། བྱས་ཙང་ད་ང་ཚོ་ཨ་ལེ་སྔོན་ལ་ཡང་བཏང་སྙོམས་སྒོམ་དགོས་རེད་གསུངས་པར་གདའ། བཏང་སྙོམས་དེ་ཕར་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་འདི་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་དུ་བྱམས་པའི་ཆུས་བརླན་ཞེས་ཟེར་གྱི་འདུག་ཨ། དཔེར་ན་ང་ཚོ་ཞིང་ཁ་རེ་ཅིག་བཏབ་ཉིན་ནས་ཨ་ལེ་སྔོན་ལ་ཡང་འབར་འབུར་དེ་འདྲས་མེད་པ་བྱས་བྱས་རྨོན་པ་བརྒྱབ་བྱས་ཕར་ཐང་གཤོང་ཡག་པོ་ཞིག་བདེ་མོ་ཞིག་བཟོ་དགོས་ཀྱི་ཡོད་རེད་པ། དཔེ་དེ་རིང་ཐུང་ཤོར་མདོག་སོང་ནས་ཆུ་དེ་འདྲས་མར་བཏང་པ་ཡིན་ན་ལས་ཆུ་དཔེ་ཞོག་ཅིག་ལ་འཁྱིལ་འགྲོ་ཡག་སོ་དེ་འདྲས་ཡིན་ན་ཨ་ནི་ཞིང་ཁ་ཡག་པོ་སྐྱེ་གི་མ་རེད། ད་ཨ་ལེ་ཕར་ཁོད་སྙོམས་པོ་ཡག་པོ་ཞིག་དགོས་ཀྱི་ཡོད་རེད་པ། དེའི་སྒང་གི་རྩྭ་ངན་དེ་འདྲས་རེད་རྡོ་དེ་འདྲས་རེད་དེ་ཚོ་གང་ཕར་སྒྲུག་བྱས། ད་དེའི་གཞུག་དེ་ག་ཞིག་དགོས་སུ་སྙིང་རྗེ་ཆེན་པོའི་ཆུས་བརླན་ཐུབ་པ་ཞིག་དགོས་རེད་ཤིན། ད་ང་ཚོ་ཨ་ལེ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་དོན་དག་ལ་ཡང་བསམ་བློ་བཏང་ཐུབ་མི་ཞིག་འདི་དགོས་ཀྱི་ཡོད་རེད་གསུངས་པ། ཨ་ལེ་ངས་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཡིན་པ། ང་ཚོ་ཉམས་ལེན་དཔེ་སྤུས་དག་པོ་ཞེ་པོ་ཅིག་སྦྱོང་ནའི་འདྲ་མ་སྦྱོང་ནའི་འདྲ་གང་ལྟར་ཁ་ནས་མར་ལབ་ཡོང་དུས་དུ་སེམས་ཅན་སེམས་ཅན་ཞེས་གཞན་དག་གཞན་དག་ཟེར་མཁན་ཅིག་འབྱུང་གི་ཡོད་ནའི་འདྲ་འབྱུང་གི་མེད་ནའི་འདྲ་སེམས་ཀྱི་འཁྱེར་སོ་ཅིག་དང་བསམ་བློ་ནང་གི་འཁོར་སྟངས་དེ་དང་བཏང་སྟངས་དེ་ལ་ཡང་གཞན་དག་དེ་རྩ་ཆེན་པོ་བརྩི་མཁན་ཞིག་འོ་དེ་འདྲ་ཞིག་བཏང་སྡོད་མཁན་ཞིག་དགོས་རེད་པ། དེ་བྱས་ན་ཁོའི་ཆོས་ཀྱི་རྩ་བ་འདི་ཚུགས་འགྲོ་དགོས་ཅི་ན་བྱེད་སྟངས་འགྲིག་གི་ཡོད་རེད། བསམ་བློ་གཏོང་སྟངས་འགྲིག་གི་ཡོད་རེད། ད་ཁ་ནས་དཔེ་ཞེ་པོ་ཅིག་སྐྱོར་དཔེ་དངོས་གནས་ཉི་མ་གང་མང་སྐྱོར་གྱི་ནས་དངོས་གནས་ཆད་ཆ་མེད་པ་ལྟ་བུ་ཞིག་སྐྱོར་བསྡད་པ་ཡིན་ནའི་ལས་སེམས་ཀྱི་ནང་དེ་གཅིག་བསམ་བློའི་འཁྱེར་སོ་དེ་དང་འཁོར་སྟངས་དེ་ལ་ཡང་ང་གཅིག་པོ་གཉེན་ལ་འཁྱེར་ཅིག་ཕྱིན་པ་ཡིན་ན་དེ་དེ་འདྲས་དེ་འདྲས་རེད་ཅེས་མ་གཏོགས་གལ་མི་འདུག་ཨ། ཁ་སང་དེ་སྤྱོད་འཇུག་གི་མེད་དེ་སྤྱོད་འཇུག་ནང་ཞེ་དྲག་གསུངས་སོང་ང་། སེམས་དེ་བདག་པོ་ཡག་པོ་ཞིག་རྒྱབ་མ་ཐུབ་པ་ཡིན་ན་ལུས་ངག་གི་དགེ་སྦྱོར་ག་འདྲས་ཅིག་བྱས་ནའི་ལས་ཨ་ནི་འཇུག་པ་ཞན་པ་ཆགས་ཀྱི་རེད། བསམ་བློ་ཡག་པོ་ཞིག་དཀྲུག་མ་ཐུབ་པ་ཡིན་ན་ལུས་དང་ངག་གི་ཐོག་ནས་ཤུགས་ཆེན་པོ་ག་ཚད་བྱས་ཤུགས་ཟེར་ག་ཕྱིན་ན་ལས་འབྲས་བུ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ལུས་ངག་སྤྱད་པའི་འབྲས་བུ་ཡང་སྤྱོད་པ་ཤེས་པས་དེ་ལྟར་མིན། སེམས་རིག་པ་འཛིན་པ་ནང་བཞིན་གྱི་འབྲས་བུ་ཆེན་པོ་དེ་ག་ཚོད་ཐོབ་ཡ་ཡོད་མ་རེད་ཅེས་ཁ་སང་ང་ཚོས་དེ་འདྲ་གསུངས་སོང་ང་། དེ་སོང་ད་ང་ཚོས་ཨ་ལེ་ཤེས་བཞིན་ཟེར་དེ་ཡག་པོ་ཞིག་སྐྲུན་དགོས་ཀྱི་ཡོད་རེད་ད། དཔེར་ན་ང་ཚོ་དང་པོ་དེ་ནས་མར་གཅིག་གསུང་ཆོས་གྲོལ་ནས་ཁྱེད་རྣམ་པ་སློབ་ཚན་ཟེར་ནས་མི་འདུག་སྦྱོང་ཚན་ཟེར་ནས་མི་འདུག་དེ་འདྲའི་གི་ཐོག་ནས་སོ་སོའི་ཤག་ནས་ད་ག་ནས་སོ་སོའི་གཟིམ་ཁང་ནས་དེ་ནས་ན་མ་སླེབས་བསྡད་པ་ཁ་ཐུག་ལ་ཡ། ཨ་ནི་ང་ཚོ་བརྟག་དཔྱད་བཏང་ཡག་ཅིག་གལ་བྱུང་ངས། དངོས་གནས་ཅིག་སོ་སོ་ལ་མར་དྲན་པ་བསྐྱངས་སྟངས་སོ་རེད་ད། ཤེས་བཞིན་བསྐྱངས་བྱས་སོ་སོས་སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་གས་ཅིག་གནོད་པའི་རང་བཞིན་ཅིག་གི་བྱ་བ་གི་ཐོག་ལ་ཕར་མ་བཏང་པ་བྱས་བྱས་ཚུར་སྲུང་བྱས་སྡོད་ཡག་རེད་ཅེས་ང་ཚོ་བྱུང་སོང་ངས་བྱུང་མ་སོང་ངས། ད་དེ་བྱུང་མ་སོང་པ་ཡིན་ན་ཡང་ང་ཚོ་ཁ་སང་ཕལ་ཆེར་སྤྱོད་འཇུག་གི་ཁྲིད་ཞུས་པ་དེ་གས་བཏང་ཚར་བའི་བཟོ་ཅིག་ཨ་ནི་ང་ཚོ་དྲན་པ་གོ་ཕྱི་བུད་ཟིན་པའི་བཟོ་ཅིག་དངོས་གནས་ཆགས་འགྲོ་གི་འདུག་ད་འདི་བྱུང་པ་ཡིན་ན་ནི་མ་འོངས་པ་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་རེད་གསུངས་པ་རེད། དེ་འདྲས་ཀྱི་དང་པོ་བཏང་སྙོམས་བྱས་དེ་ནས་སྙིང་རྗེ་ཆེན་པོ་བྱས་དེ་ནས་བྱང་ཆུབ་ཀྱི་སེམས་དེ་རྒྱུན་ཆད་མེད་པར་བསྒོམ་པ་ལ་བརྟེན་ནས་ཨ་ནི་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་གསུངས་པ་རེད། ད་དེ་འདྲས་ཀྱི་ཐམས་ཅད་མཁྱེན་པའི་ཞབས་ལ་གསོལ་བ་འདེབས་ཕྱིན་ལབ་ཡག་དེ་འོ་ད་ཐུག་ཆགས་བསྡད་ཀྱི་ཡོད་རེད་པ། ད་མདོ་དོན་རྡོག་རྡོག་དེ་གང་ལྟར་ང་ཚོས་ཆོས་ཆེན་པོ་ཅིག་བཤད་ནའི་འདྲ། ཆོས་ཆུང་ཆུང་ཅིག་བཤད་ནའི་འདྲ། ག་འདྲས་ཅིག་བཤད་ནའི་མ་བཤད་ནའི་གང་ལྟར་སོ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 འི་ཅིག་སྒོ་གསུམ་གྱི་སྤྱོད་པ་སྲུང་ཡག་ཞུ་དག་བཏང་ཡག་ད་དེ་གལ་ཆེན་ནང་གི་གལ་ཆེན་གལ་ཆེན་ནང་གལ་ཆེན་ཆགས་བསྡད་ཀྱི་ཡོད་རེད་པ། ལྷག་པར་དུ་དེའི་ནང་ནས་ཀྱང་སྒོ་གསུམ་གྱི་སྤྱོད་པའི་ནང་ནས་ཀྱང་ཡིད་ཀྱི་སྤྱོད་པ་དེ་སྲུང་ཡག་ད་སྤྱིར་བཏང་ནས་བྱས་ན་ལུས་ཀྱི་སྤྱོད་པ་སྲུང་དགོས་རེད། ངག་གི་སྤྱོད་པ་སྲུང་དགོས་རེད། ཡིད་ཀྱི་སྤྱོད་པ་སྲུང་དགོས་རེད་པ། ཡིན་ནའང་ད་ལུས་ཀྱི་སྤྱོད་པ་དང་ངག་གི་སྤྱོད་པ་དེ་ཅང་དྲག་གི་འདུག་དཔེར་ན་ང་ཚོས་ཅིག་དཔེ་ཆ་དེ་ནས་མར་སྐྱོར་བསྡད་པའི་ཁ་ཐུག་ལས་སོ་སོ་སྡོད་སྟངས་ཡིན་ནའི་འདྲ་ག་ནས་ལ་ཨོ་ང་འདི་འདུག་བསྡད་ན་འགྲིག་གི་མ་རེད་བསམ། འདི་བྱས་ན་ཆོས་དང་འགལ་འགྲོ་གི་བསམ། ཡང་ཙོག་ཙོག་བྱས་སྡོད་ཡག་རེད་བྱས་དེ་ཚོའི་གྲས་ཀྱི་དེ་དེའི་དྲག་གི་འདུག་ལམ་སང་ལམ་སང་ཤེས་ཐུབ་ཀྱི་འདུག་ག་ད་ག་ནང་བཞིན་དཔེ་ཆ་སྐྱོར་ཡིན་པའི་ཁ་ཐུག་ལ་ཡིན་ནའང་འདྲ། སྔགས་དེ་འདྲ་བསགས་བསྡད་པའི་ཁ་ཐུག་ལ་ཨོ་སྔགས་དེ་དག་གི་མི་འདུག་དཔེ་ཆ་ཞིག་སྐྱོར་སྟངས་དེ་འདྲས་མ་རེད་བསམ་བསམ་ཅིག་དེ་གཅིག་ལམ་སང་ལམ་སང་ཅིག་རྫ་ཚོད་ངན་ཞིག་བྱེད་ཀྱི་འདུག་ག་ད་ཡིན་ནའི་བསམ་བློ་དེ་ཕ་གིའི་གཅིག་དཔེ་ཆ་ནང་ལ་གསུངས་པ་ནང་བཞིན་ཏག་ཏག་དེ་སྒང་ལ་འགྲོ་ཐུབ་པ་ཅིག་དེ་ཡོང་གི་འདུག་གས་ཟེར་ན་ད་དེ་ཁག་པོ་ཞེ་པོ་ཅིག་ ཁ་ནས་མར་སྔགས་བསགས། ཁ་ནས་མར་དཔེ་སྐྱོར་བྱས་བསྡད་ཞོར་དེ་སེམས་ནང་ལ་ཡང་མི་འཇིགས་གོ་ལོག་རེ་ཅིག་གཞན་དག་རེ་ཅིག་འཁོར་བྱས་སྡོད་ཡ་ཅིག་མ་གཏོགས་ཅིག་གིས་ད་ལྟ་དཔེ་ཆའི་ནང་དོན་མར་སྐྱོར་བ་ནང་བཞིན་བྱས་ནས་བསམ་བློ་བཏང་བྱས་འགྲོ་ཡ་ཅིག་ད་དེ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག། ད་ད་ནས་བཟུང་སྟེ་ང་ཚོ་དགོངས་པ་བཞེས་དགོས། ད་སོ་སོ་ལ་བསམ་བློ་ཡག་པོ་ཅིག་བཏང་། ད་ག་ནང་བཞིན་དེ་སྤྱོད་འཇུག་མཁྱེན་པས་མང་པོ་ཞེ་དྲག་གསུངས་སོང་ང་། སྔ་མོ་ཡིན་ན་ང་ཚོ་ཁ་འདོན་བྱས་པ་ཤ་ཤ། དཔེར་ན་ང་ཚོ་དགེ་འདུན་པ་ཚོ་རྣམ་པ་ཚོ་ཡིན་ན་ཡང་ཁ་འདོན་མང་པོ་ཞིག་མཁྱེན་ནས་ཤོར་རེད་པ། དབང་འདྲ་མི་འདྲ་ཞུས་ཤོར་རེད། རྗེས་གནང་འདྲ་མི་འདྲ་ཞུས་ཤོར་རེད། བྱིན་རླབས་འདྲ་མི་འདྲ་ཞུས་ཤོར་རེད། དེ་འདྲའི་གི་ཐོག་ནས་ད་འདོན་རྒྱུ་མང་པོ་ཞིག་ང་ཚོ་མཁྱེན་ནས་ཤོར་རེད། འཇོན་ནའི་འདྲ་མ་འཇོན་ནའི་འདྲ། འདོན་རྒྱུ་དེ་ཚོ་ཡང་ཅིག་སྔ་མོ་ཡིན་ན་ང་ཚོས་ཚིག་སྐམ་པོ་ཅིག་མར་སྐྱོར་སྡོད་ཡ་ཅིག་མ་གཏོགས་རྩ་བ་དོན་དག་ལ་བསམ་བློ་བཏང་། བསམ་བློ་དེ་ཕ་གིར་ཏག་ཏག་སླེབས་པ་བྱས་བྱས། གཟུགས་པོ་དེ་དེ་ཙོག་ཙོག་བྱས་བསྡད་ཤོར། ཁའི་ནང་ལ་ཡང་ཅིག་དཔའ་བོ་གཅིག་པའི་བདག་བསྐྱེད་འདོན་གྱི་ཡོད་ན་ཡང་འདྲ། རྣལ་འབྱོར་མའི་ཅིག་བདག་བསྐྱེད་འདོན་གྱི་ཡོད་ན་འདྲ། ག་རེ་འདོན་གྱི་ཡོད་ན་ལས་དེ་མ་འདོན་ཅིག་ཁ་དེ་ད་ག་ཏག་ཏག་སླེབས་བསྡད་ཡོད་རེད་པ། ད་ལུས་དང་ཁ་གཉིས་དེ་ཏག་ཏག་སླེབས་པ་ནང་བཞིན་བྱས་ནས་སེམས་དེ་དེ་ཏག་ཏག་སླེབས་ཀྱི་འདུག་གས། འོ་ད་དེ་ང་ཚོས་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སེམས་དེ་གལ་སླེབས་ཀྱི་མི་འདུག་ན། འོ་ད་སྡོམ་པ་ཉི་མ་ཁ་སྐྱོར་གྱི་ནི་ད་ཕལ་ཆེར་མིད་པ་ཚ་རོགས་སོ་ཞིག་མ་གཏོགས་དེ་འདྲའི་རེ་ཅིག་རེད་ད། ཁ་སང་གི་སྤྱོད་འཇུག་མཁྱེན་པས་ད་ཞེ་དྲག་ཡོང་མ་རེད་ཅེས་འདི་འདྲ་གསུངས་སོང་ང་། དེ་ཉིད་རིག་པས་དོན་མེད་གསུངས་ཞེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དོན་དག་ཞེ་པོ་ཡོང་མ་རེད་ཅེས་ནས་དེ་འདྲ་གསུངས་བཞག་ཅེས་ནས། འོ་ད་དེ་འདྲ་གནང་སོང་ང་། དེ་སོང་ད་ང་ཚོས་སེམས་སྐྱོང་ཡག་གི་རིམ་པ་ལ་མཁས་པ་བྱེད་དགོས་ཀྱི་འདུག་ཅེས་ནས་དེ་རེད། ད་སེམས་སྐྱོང་ཡག་གི་རིམ་པ་ལ་མཁས་པ་བྱེད་དགོས་ཀྱི་ཞེས་ནས་ལབ་པ་གཅིག་པོ་ང་ཚོས་རིག་ཡག་མི་འདུག་ཨ། ད་མཁས་སྟངས་མཁས་ལུགས་རྣམ་གཞག་ཅིག་ཨ་ལེ་ཤེས་དགོས་ཀྱི་ཡོད་རེད་པ། སེམས་ཟེར་དེ་ག་འདྲས་ཅིག་རེད། སེམས་ཟེར་དེ་སྐྱོང་དགོས་རེད་ཟེར་ནས་མ་སྐྱོང་པ་ཡིན་ན་ཁོ་ཉེན་ཁ་ཆེན་པོ་ག་འདྲས་ཅིག་རེད། ཁོ་སྐད་ཆ་ཤོད་སྟངས་ཧ་གོ་ཡ་རེ་ཅིག་ཆགས་བསྡད་ཀྱི་ཡོད་རེད། སེམས་སྐྱོང་དགོས་རེད། སེམས་སྐྱོང་དགོས་རེད་ཟེར་ནས་ཞེ་པོ་ཅིག་གལ་པོ་ཆེ་ལ་དོན་ཆེན་བཤད་བྱས། སྤྱོད་འཇུག་མཁན་པོས་དེ་ལེའུ་གཅིག་ཆེད་མངགས་འདིའི་དོན་དག་ལ་བརྩམས་ནས་ཁོ་གལ་ཆེན་པོ་ཅིག་ལ་ཐུག་གི་ཡོད་པ་དེ་གསལ་པོ་རེད་བ། བླ་མ་དེ་ཚོ་གང་ག་དཔེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་རེད། དོན་དག་ཆུང་ཆུང་དེ་འདྲ་ལ་དེ་འདྲ་གནད་འགག་ཆེན་པོ་བརྩི་གི་མ་རེད། ད་སེམས་སྐྱོང་དགོས་རེད། སེམས་སྐྱོང་དགོས་རེད་ཟེར་ནས་ཞེ་པོ་ཅིག་གསུང་སྟངས་ལ་བལྟས་ཡོང་དུས། སེམས་མ་སྐྱོང་ཡག་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་དང་། སེམས་སྐྱོང་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཐུག་བསྡད་པ་དེ། ད་ང་ཚོས་སྤྱིར་བཏང་ཅིག་ད་ཕར་བལྟས་དེ་ནས་ལས་གོ་ཡག་རེ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། སེམས་དེ་མ་སྐྱོང་པ་ཡིན་ན་ག་འདྲས་བྱེད་ཀྱི་འདུག་ཟེར་གྱི་འདུག་དེ་ཉམས་མྱོང་གསལ་ཤོས་ནང་གི་གསལ་ཤོས། གསལ་ཤོས་ནང་གི་གསལ་ཤོས་གང་ག་ང་རང་ཚོ་ཡོད་རེད། སེམས་མ་སྐྱོང་པ་ཡིན་ན་ག་རེ་བྱེད་ཀྱི་འདུག་སྤྱོད་འཇུག་ནང་བཤད་ནས་མར་བསམ་བློ་བཏང་ཅིག་མ་ཕྱིན་པ་ཡིན་ན་ག་རེ་བྱེད་ཀྱི་འདུག་ཟེར་དུས། འོ་ད་བསམ་བློ་བཏང་འདི་དྲན་ཡོང་གི་འདུག་ཕ་གི་དྲན་ཡོང་གི་འདུག་དེ་འདྲས་དྲན་ཡོང་གི་འདུག་ཕ་འདྲས་དྲན་ཡོང་གི་འདུག་ཟེར། ད་ང་ཚོ་གཅིག་དེ་གཉིས་གཅིག་དེ་གཉིས་ཁ་ཐུག་ཁ་ཐུག་ལབ་ཆོག་གི་རེད་པ། དཔེར་ན་ད་རང་ཞོགས་པ་ང་ཚོ་ཆུ་ཚོད་9་པ་ཚུན་ཆད་ལ་ཅིག་བསམ་བློ་གཏོང་དང་། ཆུ་ཚོད་9་པ་ཚུན་ཆད་ལ་སུའི་བསམ་བློ་འཁོར་དེ་གས་དེ་གས་ཟེར་དུས། ད་ཧ་ལམ་འདི་མ་འཁོར་ཟེར་མེད་དེ་འདྲ་མེད་པ། ད་ཞེ་པོ་ཅིག་འཁོར་སོང་ང་། ཡག་ག་འཁོར་སོང་། སྡུག་ག་འཁོར་སོང་། འབྲིང་ག་འཁོར་སོང་། ད་ཨ་མ་མདུན་ནས་སྐབས་རེ་སྐབས་རེ་ནི་དངོས་གནས་དཔེ་བསམ་བློ་ཡག་པོ་ཞེ་པོ་དེ་འདྲ། ད་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་གྱིས་ཅིག་རེད་བསམ་བསམ། བསམ་བློ་ཡག་པོ་སོ་སོ་སོ་ཉམས་ཆག་འདྲ། ད་དེ་རིང་ད་དངོས་གནས་དཔེ་ཐོལ་རྒྱག་ཁ་རྒྱག་རེ་ཅིག་ལ་ཡ་བསམ་བློ་ཞེ་པོ་ཅིག་འཁོར་སོང་བསམ་བསམ། ད་སྐབས་རེ་སྐབས་རེ་ནི་སོ་སོའི་བསམ་བློ་འཁོར་སྟངས་དེ་ཅིག་ཕྱི་ལ་ཡོད་དུ་ཉོག་གི་ཆོས་གྲོགས་རྣམ་པ་ཚོ་ཧ་མ་གོ་རེད་མ་གཏོགས། ད་ཧ་གོ་ན་ད་དཔེ་གདོང་ལ་ཐུ་ལུ་ཟེར་ཡ་རང་། ཏན་ཉིད་ཁྱོད་ཟེར་ནས་ཐུ་ལུ་ཟེར་ཡ་རང་མ་གཏོགས་བསམ་བློ་དངོས་གནས་ད་ཕྱི་ལོགས་དེ་བསྟན་ཡ་མེད་ཙང་། ང་ཚོ་ང་ད་ལྟ་འདྲ་ཆགས་པོ་བྱས་སྡོད་ཐུབ་ཡ་རེད་ཅེས། འོ་འདུག་སེ་རེད་པ། ད་བསམ་བློ་དེ་འཁོར་བ་ཡིན་ན་ག་ཅིག་རེད་ཟེར་ལབ་དུས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་ཡ་ལས་བསགས་ཟེར་ལབ་ཀྱི་ཡོད་རེད་པ། ད་དེ་སྤྱིར་བཏང་ཆོས་ལུགས་གང་ག་ལབ་ཀྱི་ཡོད་རེད། ནང་པས་ལབ་ཀྱི་ཡོད་རེད། ཁ་ཆེས་ལབ་ཀྱི་ཡོད་རེད། ཡེ་ཤུ་གིས་ལབ་ཀྱི་ཡོད་རེད། ཧིན་དིས་ལབ་ཀྱི་ཡོད་རེད། ཇིའུ་གིས་ལབ་ཀྱི་ཡོད་རེད། ད་གང་ག་ལབ་བསྡད་ཀྱི་འདུག་བ། འཛམ་བུ་གླིང་འདི་སྒང་ཆོས་ལུགས་གང་གས་ལས་བསགས་ལས་བསགས་ལས་བསགས་བསགས། ད་ལས་བསགས་ཟེར་དུས་ག་རེ་ཟེར་ན་ལས་ཀ་དེ་བྱས་པ་རེད། རྒྱུ་ཅིག་གྲུབ་པ་རེད་ཟེར་འདི་རེད་བ། ད་ལས་བསགས་སྟངས་དེ་ག་རེ་ཟེར་ལབ་དུས་ད་ཁ་སང་ང་ཚོ་ཞུས་ཡིན་པ། ཁྱད་ཆོས་དབྱིན་ཡིག་གི་ཞེ་དྲག་ཡོད་རེད། ལས་ལས་འཇིག་རྟེན་སྣ་ཚོགས་ཀྱི། དེ་ནི་སེམས་པ་དང་དེ་ཕྱིར། སེམས་པ་ཡིད་ཀྱི་ལས་ཡིན་ནོ་ཟེར། ལས་བསགས་ལས་བསགས་ཟེར་དུས་ག་རེ་ཟེར་ན་བསམ་བློའི་ནང་ལ་ཅིག་འཁོར་གྱི་འདུག་གས། འོ་བསམ་བློའི་ནང་ལ་འདི་འདྲས་ཅིག་འཁོར། བསམ་བློའི་ནང་ལ་ཕི་འདྲས་ཅིག་འཁོར་ཟེར་ན་ལས་བསགས་ཟེར་བ་དེ་རེད་ད། བསམ་བློ་གཏོང་ཡག་ཉིད་ཅིག་ལ་ལས་བསགས་འགྲོ་གི། ལས་བསགས་ཟེར་དུས་ད་ང་ཚོས་དཔེ་མི་མང་པོ་སྐད་བརྒྱབ། ཉོ་ཆ་རེ་ཅིག་ཞེ་པོ་ཅིག་བརྒྱབ། ཞལ་ལག་རེ་ཅིག་གྲ་སྒྲིག་རེ་ཞེ་པོ་ཅིག་བྱས་རྗེས་མི་མང་པོ་མཉམ་དུ་ཤུགས་བརྒྱབ་ན་མ་གཏོགས་ལས་བསགས་རྒྱུ་མེད་པས་ཟེར་ན་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། བསམ་བློ་གཏོང་ཡག་ཉིད་བསམ་བློ་གཏོང་ཡག་ཉིད་ཅིག་ལ་ཡང་ལས་བསགས་ཀྱི་ཡོད། ད་ང་ཚོ་བྱས་ཙང་བསམ་བློ་དེ་ཅིག་ཡག་པོ་ཅིག་སྐྱོང་མ་ཐུབ་པ་ཡིན་ན། ད་བསམ་བློ་གཏོང་ཡག་ཉིད་ཅིག་ལ་ཟེར་ལབ་ཡོང་དུས་ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་ད་ལྟ་ཕན་ཆད་ཀྱི་སོ་སོའི་ཉམས་མྱོང་ལ་བསམ་བློ་བཏང་པ་ཡིན་ན། ཧ་ལམ་ཅིག་བསམ་བློ་ཡག་ས་ངོ་ལ་ཚུར་ཞེ་པོ་ཞེ་པོ་ཅིག་འཁོར་ཡག་ཅིག་ད་དཀའ་ལས་ཁག་པོ་རེད་འདུག་ག། སོ་སོའི་ཉམས་མྱོང་ལ་ཡང་སོ་སོས་བརྟག་དཔྱད་བྱེད་ད། དངོས་གནས་དཔེ་རང་བཞིན་ངང་གིས་བསམ་བློ་ཡག་པོ་འཁོར་ཡོང་ཡག་ཟེར་དེ་རེད་འདུག་ག་ཟེར་ན། དེ་དངོས་གནས་མ་རེད། ད་ང་ཚོས་མ་རེད་ཅེས་ཐག་བཅད་ཐུབ་ཡག་དེ་རེད། ད་ང་རང་ཚོ་མི་གཅིག་སོ་སོའི་སྐྱེ་བོ་ཐེབས་ཆག་ཚོའི་བསམ་བློའི་བབ་དེ་དང་བསམ་བློའི་འགྲོ་སྟངས་ལ་བལྟས་ཡོང་དུས་ད་ཁོ་རང་རང་གི་རང་བཞིན་དེ་བྱས་ན་ག་རེ་ཟེར་དུས་ད་བསམ་བློ་སྡུག་ས་ངོ་ལ་ཕར་འཁོར་སྡོད་མཁན་དེ་རེད་ད། ཟ་རྒྱུ་བྱུང་ནའི་ངང་དགོས། འཐུང་རྒྱུ་བྱུང་ནའི་ངང་དགོས། དོང་དགོན་པའི་ནང་དུ་ཡིན་ན་ཡང་འདྲ། སོ་སོ་སོའི་ས་ཁུལ་ནང་ཡིན་ན་ཡང་འདྲ། ཡག་ག་ཅིག་བྱས་ཤག་ཟེར་འདུག་ན་འདི་ངས་ཟེར་ཞིག་སྡུག་ག་ཅིག་བྱས་ཤག་ཟེར་ན་འོ་ཁོས་མོས་ཟེར་ཞིག་ཕར་འཛུགས་ཚོད། ད་ཅི་ད་ང་ཚོའི་རང་བཞིན་འདི་འདྲས་ཅིག་ཆགས་འདུག་ཅིག་རང་བཞིན་གྱིས་ཅིག་བསྟོད་བསྔགས་ཟེར་དགོས་ནི། བསྟོད་བསྔགས་བཏང་འདུག་ད་སྐྱིད་པོ་རེད་བཤད། ཅིག་སོ་སོའི་སྐྱོན་དེ་ལ་མཛུབ་གུ་བཙུགས། འདི་འདྲས་རེད་ཕི་འདྲས་རེད་འདི་ཡག་པོ་མི་འདུག་ཟེར་ལབ་ཡོང་དུས་ད་རང་བཞིན་གྱི་བསམ་བློ་ནང་ལ་ཡང་མ་འགྲོ་མཁན་བཟོ་རེད། མ་བཟོད་མཁན་བཟོ་ཞིག་ད་ང་ཚོ་དངོས་གནས་ཐེབས་ཆག་ཞེ་པོ་ཅིག་བྱིས་པ་སོ་སོ་སྐྱེ་བོ་སེམས་ལ་ལབ་བསྡད་ཀྱི་ཡོད་རེད་ལ། དངོས་གནས་བྱིས་པ་སོ་སོ་སྐྱེ་བོའི་བསམ་བློའི་འགྲོ་སྟངས་ཅིག་འདུག་ག། ད་ང་ཚོའི་རང་བཞིན་གྱི་ད་ལྟའི་བསམ་བློའི་འགྲོ་སྟངས་དེ་ལ་བལྟས་ཡོང་དུས་ད་ད་ལྟ་དེ་སྤྱོད་འཇུག་ལྟ་བུ་དཔེ་བླ་མ་བསམ་གྱིས་མི་ཁྱབ་པ་ཟླ་དཀར་རིན་པོ་ཆེ་གིས་བརྩམས་ཤིག་ཀྱང་ཁོ་རང་རང་གི་སྐུ་ཚེ་ཧྲིལ་པོ་ལ་ཡང་ཉམས་ལེན་གནང་ཤིག་ཀྱང་གི་དེ་གས་མར་ཕྱོགས་བསྡོམས་གནང་ནས་ང་ཚོ་མར་སྤྲད་བསྡད་ཡག་གི་ གཞུང་ཡག་པོ་དྭགས་རིན་པོ་ཆེ་རེད། གསང་སྙིང་གསུམ་རིས་སུ་མ་ཆད་པའི་ཁྱད་པར་དུ་གྲུབ་དབང་ཕྱུག་གང་གས་ཉམས་ལེན་རྒྱག་ཡག་གི་དཔེ་ཆ་ཡག་པོ་དྭགས་རིན་པོ་ཆེ་རེད། ད་འདི་འདྲས་ཅིག་ང་ཚོ་ཁྲིད་ཅིག་ཞུ་ཞུ་བསྡད་ཀྱི་ཡོད་རེད། ཆ་ཚང་རང་ང་ཚོས་ངེས་མ་ཐུབ་ནས་ཚིག་གཅིག་གཉིས་ཅིག་ང་ཚོ་ཨ་མཆོག་ནང་སླེབས་ཐུབ་ཀྱི་ཡོད་རེད་དེ། དེ་ཁྲིད་ཞུ་གིན་ཞུ་གིན་ལས་ཀ་རུ་ཀ་རུ་བསམ་ན་ཁྱད་མཚར་ཞེ་པོ་དེ་འདྲ་གོ་གི་འདུག་རེ་བ་ཞེ་པོ་དེ་འདྲ་མདོག་ངན་པོ་ཞེ་པོ་དེ་འདྲ་བཏང་གི་འདུག་ག་སུ་སུ་བལྟས་འདུག་ཏོ་ལས་དངོས་གནས་ཅིག་ད་ལྟ་འདི་ཅིག་སྤྱོད་ཉིད་རེད་ཅིག་བླ་མ་དགེ་བའི་བཤེས་གཉེན་སོགས་དང་འདི་འདྲའི་དཔེ་ཆ་ཅིག་ཡོད་རེད་མ་གཏོགས་དེ་འདི་ཅིག་སྤྱོད་ཉིད་ཅིག་མེད་ད་ཁོ་སྤྱོད་པ་ངན་པ་ཞེ་པོ་ཅིག་རེད་ཤག་བསམ་ས། ང་དངོས་གནས་སྤྱོད་ངན་པ་རེད་ཤག་བསམ་ས། དེ་ཡག་པོ་མི་འདུག་ག་སོ་སོས་མ་ཞུ་དག་བཏང་འདོད་དོ། ད་འདི་ཞུ་དག་བཏང་དགོས་རེད་ཟེར་ལབ་འདོད་དོ། ག་རེ་བྱེད་དགོས་རེད་ཟེར་གྱི་འདུག་ན་སོ་སོ་སོ་སྐྱོ་བ་སྒོམ་ཡིད་མ་ཕམ་བཅུག་སོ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 ་མ་དཔའ་ཞུམ་བྱེད་དེ་གསུང་གི་ཡོད་མ་རེད་ད། བསམ་བློ་སྐྲུན་དགོས་རེད། ཤེས་བཞིན་སྐྲུན་དགོས་རེད། སོ་སོ་སོ་ཞུ་དག་བཏང་དགོས་རེད། རང་གིས་རང་ལ་ཡིག་ཚད་བཏང་དགོས་རེད། རང་གིས་རང་ལ་རྒྱུགས་སྤྲོད་བྱེད་དགོས་རེད་ཟེར་ནས་དེ་ལབ་ཡོང་དུས་ག་རེ་བྱེད་དགོས་ཟེར་ན་སྤུས་དག་དག་འགྲོ་ཡག་གི་ཐབས་ཤེས་རེད་བ། སྐྱོན་ལ་ངོས་འཛིན་ཐུབ་པ་དགོས་རེད་ཟེར་ནས་དེ་རེད་བ། ང་ཚོས་ད་ལྟ་སོ་སོ་ལ་སྐྱོན་མེད་ཟེར་ནས་དེ་ང་ཚོ་གང་ག་ད་ག་རེད་ད། ཁ་མར་ལོག་བྱས་ཅིག་བཤད་སྡོད་མཁན་གྱི་རྒན་ལགས་དེ་ཡིན་ནའི་ལས་ད་ག་རང་རེད། སོ་སོའི་བསམ་བློ་ལ་ཡང་ང་ཡག་པོ་ཅིག་ཡོད་བསམ་ས་རེད་བསམ་བློ་ཅིག་ཡོད་རེད། ཁ་ཡར་ལོག་བྱས་གསན་སྡོད་མཁན་རྣམ་པ་ཚོ་ཡིན་ནའི་ལས་ཕལ་ཆེར་དེ་འདྲ་ཅིག་རེད། རང་རང་སོ་སོའི་ངོས་ནས་ང་ཡག་པོ་ཡོད་བསམ་ས་རེད་ཅིག་ང་ཚོ་གང་ག་ཡོད་རེད་བ། ད་འདྲའི་སྤྱོད་འཇུག་ནང་བཞིན་གྱི་དཔེ་ཆ་ཅིག་གི་ཐོག་ནས་མར་ཞུ་དག་བཏང་བྱས་ཅིག་ལབ་ཡོང་འདོད་དོ། ཨ་ནི་མི་ལ་ཕར་མ་ལབ་ནས་སོ་སོའི་བསམ་བློ་ལ་འོ་ཙི་འོ་ཙི་བསམ་ས་རེད་ཅིག་གཞི་ནས་དྲན་ཡོང་པས་མ་གཏོགས་ཅིག་ང་ཚོ་བོད་པའི་སྐད་ཆ་རྙིང་པ་ཆ་ནས་ར་ཀ་བཏགས་ནས་ཟེར་གྱི་ཡོད་རེད། ཁོ་མཛུབ་གུ་བཙུགས་བྱས་ཁྱོད་རས་འདི་ནོར་ཤག་ཕ་གི་ནོར་ཤག་ཞིག་ལབ་མཁན་མ་བྱུང་ན་ད་ང་ཚོ་དཔེ་སྣང་བ་དག་ཅིག་ཅིག་ལ་དག་བྱས་ཡག་པོ་ཞེ་པོ་ཅིག་ཡོད་བསམ་ས་དེ་འདྲ་ཅིག་ང་འགྲོ་བསྡད་ཀྱི་འདུག་ད་འདི་འདྲ་ཅིག་ང་ལ་ཕྱིན་ཚར་ན་ང་ཚོ་ལས་བསགས་ཡག་འདི་སྡུག་ཅག་རྐྱང་རྐྱང་ཅིག་མ་གཏོགས་ཡག་པོ་ཞིག་བསགས་ཡག་དཀའ་ལས་ཁག་པོ་ཞིག་འདུག་ཨ་ཟེར་གྱི། ད་ལས་བསགས་ལས་བསགས་བསགས་ཀྱང་ན་མ་གོ་བ་ཐེབས་སོང་ང་། བསམ་བློ་གཏོང་ཡག་ཉེས་ཅིག་རེད་དོ། བསམ་བློ་ཡག་པོ་ཅིག་འཁོར་གྱི་འདུག་ན་ལས་ཡག་པོ་ཞིག་བསགས་ཀྱི་ཡོད་རེད། བསམ་བློ་སྡུག་ཅག་ཞིག་འཁོར་གྱི་འདུག་ན་ལས་སྡུག་ཅག་ཞིག་བསགས་ཀྱི་ཡོད་རེད། མ་གཏོགས་ཅིག་ལས་བསགས་ཟེར་དུས་དུ་མི་མང་པོ་ཤུགས་རྒྱབ་དཔེ་ཞེ་པོ་འདྲ་དཀའ་ལས་རྒྱབ་འདི་ག་གེ་ཅིག་བྱུང་མ་ད། ལས་སླ་པོ་ཞེ་པོ་ཅིག་རེད། ལས་སླ་པོ་ཞེ་པོ་ཅིག་དེའི་ནང་ནས་ལུས་དང་ངག་དང་ཡིད་གསུམ་གྱི་ནང་ནས་ཡིད་ཀྱི་ལས་བསགས་ཡ་དེ་ལས་ལས་སླ་ཞིག་ད་རྒྱུ་ནི་ཡོད་མ་རེད། ཁོ་བསམ་བློ་ནང་ལ་འདྲ་མ་ན་གང་ག་འཁོར་ཆོག་གི་རེད་བ། ད་དེ་ཚོ་ལས་བསགས་འགྲོ་གི་རེད། ད་ལས་དེ་བསགས་པ་ཡིན་ན་མ་འོངས་པ་ན་སྐྱེ་བ་ལེན་ཡག་ཅིག་དང་སྐྱེ་བ་ལེན་ཚར་ནས་འབྲས་བུ་བྱས་ནས་མི་ཚེ་སྐྱེལ་ཡག་དེ་ག་གི་ཐོག་ནས་འགྲོ་གི་ཡོད་ཟེར་དུས་ཚེ་འདིའི་ལས་བསགས་སྟངས་བསམ་བློ་གཏོང་སྟངས་ཀྱི་སྟེང་ནས་ད་འགྲོ་བསྡད་ཀྱི་ཡོད་རེད་ཅེས་པ། དེ་བཞིན་དུ་ད་ལས་བསགས་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་ང་། ལས་བསགས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ད་ག་རེ་ཟེར་ན་བསམ་བློ་སྐྲུན་ཡག་དེ་གལ་ཆེན་པོ་ཞེ་པོ་ཆགས། བྱས་ཙང་ལས་སྤྱོད་འཇུག་མཁན་པོས་ཡིན་གཅིག་མིན་གཅིག་གི་དྲན་པ་དང་ཤེས་བཞིན་གཉིས་ཀྱི་ནང་ནས་ད་ཤེས་བཞིན་བྱས་བྱས་བྱ་ར་བྱས་བྱས་བསམ་བློ་སྐྲུན་དགོས་རེད་ད་ཟེར་ཞིང་། ཁ་སང་གི་རྟགས་ལ་ཞེ་དྲག་གསུངས་སོང་ང་། སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ། གཞན་དག་ལ་ཕན་ཐོགས་ཡོད་མ་རེད། དགོས་པ་ཡོད་མ་རེད། ད་བསམ་བློ་སྐྲུན་དགོས་རེད་ད། ལུས་སྐྲུན་ངག་སྐྲུན་འདི་འདྲ་བྱེད་ཀྱི་དེ་ནི་ཆོ་ཡོད་མ་རེད་གསུངས་པ་རེད་ད། ཆོ་ཐིགས་པ་གཅིག་ཡོད་མ་རེད། ད་སེམས་སྐྲུན་དགོས་རེད་བྱས་ནས། མཁན་པོས་དཔེ་ཐག་བཅད་བྱས་མང་པོ་གསུངས་སོང་ང་། ད་ཡིན་ན་ཡང་ང་ཚོ་སེམས་སྐྲུན་པར་བྱེད་པ་ལ་སེམས་སྐྲུན་སྟངས་སྐྲུན་ལུགས་ཤིག་ཤེས་དགོས་རེད་བ། འདུག་ད་ག་ཚོད་ཅིག་ང་ཚོ་ཆུང་ཆུང་སྒང་ནས་ཅིག་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་དཔེ་ཆུ་ཚད་མཐོ་པོ་ཞེ་པོ་ཅིག་ཆགས། སྐྱེ་བ་སྔ་མ་མང་པོ་ལ་ཡང་དཔེ་སློབ་གཉེར་ཞེ་པོ་རྒྱག་མྱོང་ཡོད་དུས་དེ་འདྲས་ཀྱི་བག་ཆགས་མཐུག་པོ་དེ་འདྲས་ཆགས་བྱས། སུ་གང་གིས་ལབ་མ་དགོས་པ་ང་ཚོ་གང་ག་ཤེས་བསྡད་མཁན་སུ་འདྲས་དེ་འདྲས་མ་རེད་བ། དེ་བཤད་འདོད་དོ་ད་རེ་ཡིན་ནའི་མ་འདི་འདུག་གསུང་དགོས་རེད་ཕི་འདྲས་གསུང་དགོས་རེད་བྱས་ནས་དེ་འདྲས་ཀྱི་ཅིག་གདམས་ངག་ཁྱད་པར་ཅན། གདམས་ངག་སྤུས་དག་པོ་ཚད་ལྡན་དཔེ་ཅིག་ཨ་ལ་པ་ལ་མོ་རྒྱབ་དུས་ནི་ར་སི་དུས་ནི་དེ་འདྲས་ཀྱི་བཤད་ཤོག་སོ་ཞིག་མ་ཡིན་པ། སྤུས་དག་པོ་ཅིག་གི་བཤད་ཤོག་ཅིག་ལ་ཡ་ད་འཇུ་ཐུབ་པོ་ཅིག་དགོས་ཀྱི་ཡོད་རེད་པ་ད། དེ་འདྲས་ཅིག་ལ་འཇུས་བྱས་ད་ང་སེམས་སྲུང་གི་ཡིན་ཞེས་མདོར་བསྡུས་ནས་བཤད་སོང་ན་ཁོ་རང་སེམས་སྲུང་པའི་ཉམས་ལེན་བྱས་པ་ལ་བརྟེན་ནས་ལག་ལེན་བསྐྱལ་བ་ལ་བརྟེན་ཏེ་འབྲས་བུ་ཆ་ཚང་ཐོབ་བསྡད་འགྱོ་གི་དེ་འདྲས་ཀྱི་བླ་མ་གཅིག་གི་མན་ངག་ལ་བརྟེན་ཏེ་ད་ང་ཚོས་སེམས་སྲུང་དགོས་ཀྱི་ཡོད་རེད་པ། དེ་བྱས་འདི་དོ་ད་དེ་རིང་ངས་ག་རེ་བྱེད་ག་ཟེར་ལབ་འདི་དོ་འདི་སྤྱོད་འཇུག་ཆེན་མོ་ལ་བརྟེན་བྱས་ད་སེམས་སྲུང་ཡག་གི་གདམས་པ་དེ་ཞུ་གི་ཡིན་བསམ་བསམ། འོ་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད་པ། ད་དེ་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་ཤག་བསམ་བསམ། སེམས་སྲུང་ཡག་དེ་དངོས་གནས་གལ་ཆེན་པོ་ཆགས་ཤག་བསམ་བསམ། དེ་སོང་ད་ངས་འདིར་སྤྱོད་འཇུག་ཆེན་པོའི་གདམས་ངག་ཞུ་གི་ཡིན་བསམ་བསམ། དེ་འདྲ་ཅིག་གི་ཐོག་ནས་ཀུན་སློང་འཁྱེར་ནས་ང་ཚོ་དེ་ནས་མར་གསན་ཤོག་ཨ། ད་འདི་ཤོག་གུ་ཆག་འདི། དེབ་ཆག་འདི་41ནང་དུ་འདུག་ག་ད་འདི་དེབ་ཆུང་ངུ་དེ་33ནང་དུ་འདུག 33གི་ད་ག་གཤམ་འདི་ནས་ཡར་བརྩིས་པའི་ཡིག་ཕྲེང་དང་པོ་ནང་དུ་སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་དཀའ་ཆེན་ལ། ཇི་ལྟར་བརྟགས་པ་མི་ཆོད་པ། དེ་ལྟར་འབད་པ་ཀུན་གྱིས་བརྟག་ཟེར། འོ་འདི་ནས་མར་ལྟ། འོ་ད་འདི་ནས་མར་གཟིགས་ཤོག་ད་ང་ཚོ་སྤྱོད་འཇུག་ཆེན་མོའི་ཁྲིད་ཅིག་ཞུ་གི་ཡིན་བསམ་བསམ། ད་གང་ལྟར་ཅིག་ཨ་ལེ་སྤྱོད་འཇུག་ཆེན་མོའི་ནང་ནས་གསུངས་པ་ནང་བཞིན་བྱས་ནས་ལག་ལེན་ལ་བསྐྱལ་ཐུབ་པ་ཡིན་ན་ནི་ལྷ་རབ་རང་རེད། ཨང་ཀི་དང་པོ་རང་ཡིན། ང་ཚོའི་རེ་བ་ཡང་ད་ག་རང་རེད། དེ་འདྲ་ཅིག་བྱུང་བ་ཡིན་ན་ནི་ང་ཚོ་མ་ཤི་ཚུན་ཆད་ལ་ཡང་ལམ་སྣེ་ཟིན་པ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་བསམ། དེ་ལྟར་མ་བྱུང་ན་གང་ལྟར་སྤྱོད་འཇུག་ཆེན་མོའི་ཁྲིད་ཞུ་ཡ་དེ་ནི་སྐལ་པ་བཟང་པོ་ཞེ་པོ་ཅིག་ཡིན། ད་ངས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བསགས་ཤོག་དགེ་རྩ་དེ་ད་རེས་འདིར་སྨིན་བྱས། ཨ་ནི་དཔེ་ཆ་ཡག་པོ་དེ་འདྲས་རེ་ཅིག་བླ་མ་དེ་འདྲས་ཅིག་སྐུ་མདུན་ནས་ཞུ་ཡ་རག་པ་དེ་ད་ཞེ་པོ་ཅིག་ཡིན་བསམ་བསམ། ང་ཚོ་དགའ་ཚོར་སྒོམ་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སོང་ད་ང་ཚོ་བསམ་བློ་གང་ག་སྤྱོད་འཇུག་ཆེན་མོ་ཚུར་གསན་ཡག་དེ་གང་ལ་ཚུར་བསྒྲིགས་བྱས་དེ་གསན་གནང་ཤོག་ད་ངས་འདི་ནས་མར་ཞུ་གི་ཡིན་ད། ད་ཁ་སང་ང་ཚོ་ལུས་ངག་ཀུན་སྤྱོད་གཉིས་པོ་དེ་ཁ་སང་ལྟག་ལ་ཡང་གསུངས་ཚར་སོང་ང་། ལྷག་པར་དུ་ལུས་ཀྱི་བྱེད་སྟངས་བྱེད་ལུགས་དེ་འདྲས་སྡོད་སྟངས་ག་འདྲས་རེད། ཕར་ཚུར་འགྲོ་སྟངས་ག་འདྲས་རེད། ངལ་གསོ་རྒྱབ་དུས་ག་འདྲས་ག་འདྲས་བྱེད་དགོས་རེད། དེ་གས་སྟངས་ལ་ཡང་ད་འདི་སྤྱོད་འཇུག་ཆེན་མོའི་ནང་ཞིབ་ཚགས་པོ་ཞིག་སྐྱབས་སུ་མཆི། དངོས་གནས་ང་ཚོ་སྤུ་གུ་ཆུང་ཆུང་དེ་ནས་མེད་འགྲོ་བསམ་བསམ་ཞིག་ཨ་མས་ཅིག་སྤུ་གུ་ལ་ཡང་ ཁ་ཏ་བསླབ་བྱ་སྟོན་དོན་འདི་འདྲས་ཞིག་སྟོན་སོང་ན་ད་ཁྱེད་ཨེ་འདྲས་བྱེད་ཤོག་ཨ། ཕི་འདྲས་བྱེད་ཤོག་ཨ། འདི་འདྲས་བྱེད་ཤོག་ཨ་ཟེར་ནས། འོ་འདི་འདྲས་ནང་བཞིན་གྱི་ད་ཅིག་ཤ་ཚ་ཆེར་བྱས་ང་ཚོ་བསླབ་བྱ་ཞེ་པོ་ཞིག་གནང་སོང་ང་། ད་དེ་ལུས་ངག་གཉིས་ཀུན་སྤྱོད་ཤེས་བཞིན་གྱི་བྱ་ར་བྱེད་སྟངས་ཅིག་འདི་བཤད། ད་ཨ་ནི་སེམས་ཀྱི་སྤྱོད་པ་སྲུང་སྟངས་དེ་ག་འདྲས་སྲུང་དགོས་རེད་ཟེར་གྱི་འདུག་ན། ད་འདི་དེ་ནས་མར་འགྲོ་བསྡད་ཀྱི་ཡོད། ད་དེ་ནས་མར་བཤད་བསྡད་ཀྱི་ཡོད་རེད། སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་དཀའ་ཆེན་ལ། ཇི་ལྟར་བརྟགས་པ་མི་འཆོར་བར། དེ་ལྟར་འབད་པ་ཀུན་གྱིས་བརྟག་གསུངས་པ་རེད་ད། ད་སེམས་ཀྱི་གླང་ཆེན་མྱོས་པ་ནི་ཟེར་དུས་ད་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་སོང་ང་། ང་རང་ཚོའི་སེམས་དེ་སྐྱེ་བ་ཐོག་མ་མེད་པ་ནས་ཕར་གཟུགས་སྒྲ་དྲི་རོ། ཟ་རྒྱུ་རེད། འཐུང་རྒྱུ་རེད། གོན་རྒྱུ་རེད། མཚན་སྙན་གྲགས་རེད། རྒྱུ་དཔལ་འབྱོར་རེད། དེ་འདྲ་སྒང་ལ་ཕར་ཆགས་བྱས། ད་དངོས་གནས་དཔེ་གླང་པོ་ཆེ་སྨྱོན་པ་བྱས་ད་གཅིག་པ་གཅིག་རྐྱང་ད་ཁ་ལོ་འདི་ལོ་རྒྱུ་ནས་མེད་དུ་འགྱོ། ག་གེ་ལབ་ས་ཡོད་མ་རེད། ག་གེ་ཅིག་བྱེད་ས་མེད། ད་འདི་འདྲས་ཅིག་ད་གཅིག་པ་གཅིག་རྐྱང་ཆགས་བསྡད་རེད་གསུངས་པ། མདོར་བསྡུས་ནས་བཤད་སོང་ན་ང་ཚོ་དངོས་གནས་ཡག་པོ་བྱས་ནས་བསམ་བློ་བཏང་སོང་ན། སྤྱི་ཚོགས་ཀྱི་ཅིག་འགྲོ་སྟངས་ཅིག་དང་ལུང་པའི་ནང་གི་འགྲོ་སྟངས་ཅིག་གི་ཐོག་ནས་བཤད་འདོད་དང་ང་ཚོ་པགས་ལམ་མ་རེད། ང་ཚོ་གང་ག་མི་ཡ་རབས་རྐྱང་རྐྱང་རེད། དེ་ནས་ནས་ཆོས་ལ་དད་པ་ཡོད་དུ་འགྱོ། འཕགས་པ་སྤྱན་རས་གཟིགས་ཀྱི་སྐྱིད་སྡུག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་སྤྱན་རས་གཟིགས་ལ་སྐྱབས་སུ་མཆི་ཟེར་ནས་མི་དེ་འདྲ་ཆགས་བསྡད་ཀྱི་རེད་པ། ཨ་ནི་བྱོན་ནས་འདྲ་མེད་ནས་འདྲ། མ་བྱོན་ནས་འདྲ། སྤྱན་རས་གཟིགས་ཀྱི་བླ་མ་ལ་བསྟེན་བྱས་དེའི་མ་ཎི་ཡིག་དྲུག་གི་ཐོག་ནས་ཡང་སྒྲུབ་ཀྱི་ཡིན་ཟེར་མཁན་གྱི་ད་དེ་འདྲས་ཅིག་ང་ཚོ་ཆགས་བསྡད་ཀྱི་རེད་པ་ཨ་ལེ། ད་ཡིན་ནའི་འདི་སྤྱོད་འཇུག་མཁན་པོ་དང་ཆོས་ནང་ནས་མི་གི་ཐིག་གཅིག་རྒྱབ་ཤོར་བ། འདི་གི་ཚོ་ཅིག་ཚང་པོ་སྐོར། འདི་གི་ཚོ་ཅིག་ཚང་སྐོར་ཕྱིན། ཁོ་རང་འདི་ཞུ་དག་འདི་མ་སོང་ཅིག་བཏང་བྱས། འདིའི་མཚན་གཞི་དེ་ཅིག་ཟིན་ཤོར་བ། འདི་གཞི་བཞག་བྱས་ནས་ཅིག་དེའི་རྗེས་འགྲོ་མཁན་ཡིན་ན་ཕལ་ཆེར་ང་ཚོ་པགས་ལང་ཆགས་འདོད་ད། པགས་ལང་ཟེར་དུས་ག་རེ་ཟེར་དུས་ད་ཕྱི་ལོགས་ནས་པགས་ལང་དེ་ལ་གཉིས་འདུག་ག་ཕྱིའི་པགས་ལང་གཅིག་དང་ནང་གི་པགས་ལང་གཅིག་བྱས་ནས་གཉིས་འདུག་ག་ཕྱིའི་པགས་ལང་ཟེར་དེ་ག་རེ་ཟེར་དུས་ད་ལུས་ངག་གི་ཀུན་སྤྱོད་ཀྱི་ཐོག་ལ་ཡང་ཡག་པོ་ཞིག་མེད་དུ་འགྱོ། ཁོ་ཕ་གིར་ཅིག་ཚུལ་མཐུན་ཞིག་མེད་དུ་འགྱོ། ལུས་ཀྱི་ཐོག་ནས་དཔེ་གང་བྱུང་མང་བྱུང་བྱེད་མཁན། ད་ག་ནང་བཞིན་ངག་གི་ཐོག་ནས་སྐད་ཆ་དཔེ་མཐོ་སོང་སྤོ་སོང་18་བཤད། མི་ལ་བརྙས་བཀོད་འདྲ་མ་འདྲ་བྱེད་མཁན་དེ་ཚོ་གང་ག་ལ་ཡ་པགས་ལང་ཟེར་ནས་འོ་ད་དེ་ལབ་བསྡད་ཀྱི་རེད་པ། ད་རྡོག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 ་ག་རེ་ཟེར་ན་ལུས་ངག་ཀུན་སྤྱོད་དེ་ཚོད་རྩ་བ་ཉིད་ནས་མ་ཟིན་མཁན་ཅིག་ལ་ཡ། ཚོད་འཛིན་རྒྱུ་ནི་མེད་དུ་འགྱོ་དཔེ། ཚོད་ལ་མ་ཚོད་ཅིག་ལ་ཡ། ད་དེ་འདྲ་ཅིག་ལ་ཡ་པགས་ལང་ཟེར་ནས་མིང་དེ་འདྲ་ཞིག་བཏགས་འགྲོ་གི་རེད་པ། ད་ང་ཚོ་དེ་འདྲས་ཅིག་བཏགས་ཆོག་གི་འདུག་ན་སེམས་ཀྱི་སྤྱོད་ལམ་གྱི་ཐོག་ནས་ཚོད་རེ་ཅིག་རྩ་བ་ཉིད་ནས་མེད་པ་བྱས་བྱས། ག་བ་ཡིན་ནའི་ལས་དཔེ་དེ་ཀླད་ཅིག་ཅིག་ལ་ཀླད་བྱས་བཞག་ཤེས་མིན་ན་སེམས་ཀྱི་ཐོག་ནས་པགས་ལང་ཟེར་ཞིག་ང་ཚོ་ལབ་ཆོག་གི་འདུག་བ། དེ་ནང་གི་པགས་ལང་དེ་རེད། ད་དེ་ཉེན་ཁ་བྱས་ཡོད་ད། ང་ཚོ་ཆོས་ལུགས་ཀྱི་ཐོག་ནས་བཤད་བྱས་ན་འདི་སྡུག་པོ་ཞེ་པོ་ཅིག་བརྩིས་རེད། ང་ཚོ་སྤྱི་ཚོགས་སྒང་ལ་བལྟས་སྡོད་དུས་ཁག་ཅིག་མི་སྤུ་གུ་ཁག་ཅིག་ཕྱི་ལོགས་ནས་ཕར་བལྟས་སྡོད་དུས་སྤྱོད་ལམ་དེ་ཚོ་རྩིང་མདོག་ཁ་པོ། གོམ་པ་རྒྱག་དུས་གུས་ཞབས་ཞིག་ཞེ་དྲག་མེད་དུ་འཇོག་སོ་རེད། སྐད་ཆ་ཤོད་དུས་མི་ལ་གུས་གུས་ཞུམ་ཞུམ་སོ་ནས་ཞེ་དྲག་མ་བྱེད་མཁན་གྱི་སོ་རེ་བྱས་བྱས་ཕར་ཅིག་སྤྱོད་པ་ཉེན་རྟོག་ཁ་པོ་དེ་འདྲ་ཡོད་རེད་པ་ཕར་ལྟ་དུས། ཡིན་ནའང་ནང་ལོགས་སེམས་ནང་ལ་ཡང་དེ་ཙམ་ལའང་སྡུག་པོ་མེད་པ་དེ་འདྲ་ཡོད་རེད་ད། ད་ཁ་ཤས་ཕྱི་ལོགས་ཀྱི་ཅིག་ལུས་ཀྱི་རྣམ་འགྱུར་དང་ཕྱིའི་སྤྱོད་ལམ་སྐད་ཆ་ཤོད་སྟངས་དང་དེ་ཚོ་མར་བལྟས་ཡོང་དུས་ད་དངོས་གནས་སྐད་རེད་དེ་མར་ཆུང་ཆུང་རེ་ཤུ་རེ་ཀྱང་ཨ་ནི་སྤྱོད་པ་དེ་གོམ་ཙི་གོམ་ཙི་རེ་བྱས་བྱས་ཞིམ་ཕྲུག་དེ་འདྲའི་སོ་རེ་བྱས་བྱས་ལན་པོ་ཞེ་པོ་ཅིག་ཡོད་ཀྱང་དེ་འདྲ་ཡོད་རེད་པ་ད། ཡིན་ནའི་ནང་ལོགས་ཡི་གེ་བཟོ་དུས་དཔེ་སྡུག་སྡུག་ཀྱང་སོ་ལེ་རང་སོ་ཞིག་ཁྱེར་བྱས་སྡོད་མཁན་དེ་འདྲ་དཔེ་མི་ལ་བསམ་ནག་སྐྱེ་ཡ་དང་ཞབས་ཞོར་དང་དེ་འདྲའི་རྐྱང་རྐྱང་མ་གཏོགས་བསམ་བློ་རྩ་བ་ཉིད་ནས་མ་འཁོར་མཁན་མི་གཅིག་ཡོང་ཆོག་གི་འདུག་ག་དེ་བྱེད་དུས་ཡག་པོ་ཞིག་བསམ་བཏང་ནས་དེ་སྡུག་གི་ཡོད་རེད་གསུངས་པ་ད། ང་ཚོ་བཤེས་སྤྲིང་ནང་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ཐག་བཅད་ནས་གསུངས་ཚར་སོང་ང་། ཤིང་ཏོག་ཨ་མ་ལ་ཡང་རིགས་གཉིས་ཡོད་རེད་ཟེར་བ། ཕྱི་ལོགས་སྨིན་ནང་ལོགས་མ་སྨིན་དེ་འདྲ་གཅིག་བྱས། ནང་ལོགས་དང་ཕྱི་ལོགས་གཉིས་ཀ་སྨིན་དེ་གཉིས་གཅིག་བྱས། ད་ཕྱི་ལོགས་ནང་ལོགས་གཉིས་ཀ་ལོགས་ནས་ཟ་ཆོག་ཆོག་ཆགས་དུས་གཉིས། ཟས་ན་གཅིག་ད་ན་ཚ་མ་སྐྱེ་གཉིས། ད་ཤིང་ཏོག་ཨ་མ་དེ་ལ་ནི་གཉིས་འདུག་ཨ། ནང་ལོགས་ཆ་ཚང་སྨིན་ཚར་བ་བྱས་པགས་པ་ཕར་བཤུས་འདུག་སེ་ཁ་ཆག་བྱས་ད་གཉིས་ནི་ནང་ལོགས་དེ་ཟ་ཆོག་ཆོག་ཆགས་དུས་ཡིན་ནའི་ཕྱི་ལོགས་དེ་གི་སྔོ་ཏོག་ལ་བསྡད་ཤི་གཉིས་དེ་འདྲའི་རིགས་གཅིག་ཡོད་རེད། ད་ཡང་ཕྱི་ལོགས་དེ་དཔེ་ཡིན་མདོག་ཁ་པོ་ཞེ་པོ་ཅིག་ཆགས་དཔེ་སོ་ད་གཉིས་ནི་ཕལ་ཆེར་ནང་ལོགས་ད་ག་མེད་འགྲོ་སོང་། ཡིན་ནའི་ནང་ལོགས་དེ་དཔེ་སྔོ་ཏོག་རང་བསྡད་ཤི་རིགས་གཅིག་ཡོད་རེད། དེ་གཉིས་ནང་ནས་ག་རེ་ཡོད་ཀྱི་རེད་ཟེར་དུས་ནང་ལོགས་དེ་སྨིན་དེ་ཡོད་ན་ཕྱི་ལོགས་མ་སྨིན་ནས་དེ་འགྲིག་གི་རེད་གསུངས་པ་རེད། དེ་ཡག་གི་ཡོད། ཕྱི་དེ་སྨིན་བྱས་ནང་དེ་སྨིན་དེ་མེད་ན་དེ་ཟ་གི་དུས་དང་ན་ཚ་ཤུགས་ཆག་བཟོ་གི་ཡོད་རེད། གཟུགས་པོ་ལ་ན་ཚ་བཟོ་གི་ཡོད་རེད། བཟོས་པ་ཙམ་དུ་མ་ཟད་པར་ན་ཚ་ཤུགས་ཆག་བཟོ་གི་ཡོད་རེད། ནང་ལོགས་དེ་སྨིན་ཚར་འདུག་ན་ཕྱི་ལོགས་དེ་མ་སྨིན་ནས་དེ་ཟས་པ་ཡིན་ན་སྐྱོན་རང་ཡོད་མ་རེད། བྲོ་བ་ཞེ་པོ་རང་མེད་མ་གཏོགས་ཅིག་ན་ཚ་ཤུགས་ཆེན་པོ་ཞེ་པོ་དེ་བཟོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ལུས་ངག་ཀུན་སྤྱོད་ཀྱི་ཐོག་ནས་དེ་ཙམ་རང་ཡག་པོ་མི་སྤྱིར་བཏང་བྱས་ན་དེ་ནི་གསུམ་ཀ་ལ་ཡག་པོ་དགོས་རེད་པ། ད་ཕྱིའི་ལུས་ངག་ཀུན་སྤྱོད་དེ་ཡག་ཐག་ཆོད་དགོས་རེད། ནང་གི་བསམ་བློའི་འཁྱེར་སོ་དང་བསམ་བློའི་འགྲོ་སྟངས་དེ་ཡག་ཐག་ཆོད་དགོས། ད་གསུམ་ཀ་བྱུང་ན་ད་ཨང་ཀི་དང་པོ་རེད། ད་དགོས་རྒྱུ་དེ་རེད། ད་གསུམ་ཀ་མ་བྱུང་པའི་གནས་ཚུལ་གོ་བ་ལ་ད་ག་རེ་དགོས་རེད་ཟེར་ལབ་དུས་ད་ནང་ལོགས་དེ་ཡག་པོ་ཞིག་དགོས་ད་ཟེར་ནས་འོ་དེ་ཟེར་གྱི་ཡོད་རེད་པ། ད་ང་ཚོའི་ཆོས་ཁོ་རང་ལུས་ངག་གི་ཆོས་མ་རེད། ནང་སེམས་ཀྱི་ཆོས་རེད་ཅེས་ནང་པའི་ཆོས་དེ་ཡིད་ཀྱི་ཆོས་རེད། ད་ང་ཚོ་ཨ་ལེ་ཡིད་དེ་སྲུང་ཡག་དཔེ་མི་སྲིད་གལ་ཆེན་པོ། ཁ་སང་ད་དེ་ཅིག་སྤྱོད་འཇུག་མཁན་པོ་ཁོ་རང་གི་བསྡུ་བ་དེ་ཞིབ་ཞིབ་གནང་སོང་བ། ད་ཡིད་ཀྱི་ཐོག་ནས་སྲུང་སྟངས་ཡག་པོ་ཅིག་མ་བྱུང་བ་ཡིན་ན་སྐྱེ་བ་ཕྱི་མ་དམྱལ་བ་ལ་གཡུག་གི་འདུག་ལུས་ངག་གཉིས་པོ་དེ་མ་སྲུང་བ་ཡིན་ན་དེ་ཙམ་གནོད་པ་ཞིག་ད་སྐྱེལ་ཡ་མི་འདུག་ཟེར་སོང་ང་། ཧ་ཐོ་རིང་ཐོག་ནས་ཚེ་ཡོད་ཚེ་འདི་ལ་ཡང་གནོད་པ་རེ་ཅིག་ཕོག་པ་ཅིག་རྐང་ལྕགས་ལ་བུད། དཔེར་ན་ཁ་བདག་པོ་མ་བརྒྱབ་པ་ཡིན་ན་ཚེ་འདི་ལ་ཡང་རྐང་ལྕགས་ལ་བུད་འདྲ་བཟོ་ཡ་ཉེན་ཁ་ཡོད་རེད། ཚེ་འདི་ལ་ཡང་མིའི་དཀྱིལ་ལ་ཡང་ཟ་སྒོ་ལ་རག་ཡ་ཉེན་ཁ་ཆེན་པོ་ཡོད་རེད། ངོ་ཚ་སྐྱེ་ཡ་ཉེན་ཁ་ཆེན་པོ་དེ་འདྲའི་རིགས་ཅིག་རེད་མ་གཏོགས་ཅིག་གིས་ཁ་བདག་པོ་རྒྱག་མ་ཐུབ་པའི་རྐྱེན་བྱས་སྐྱེ་བ་ཕྱི་མ་དམྱལ་བ་ལ་གཡུག་པ་རེད་ཟེར་འདྲ་དེ་འདྲའི་རྐྱེན་ཞུ་ཡ་འདོད་ཤོར་མ་རེད། ད་ཡིན་ནའི་ལས་ད་ཉིན་ནང་བཞིན་བྱས་ནས་ཁོ་ལས་བསགས་ལས་བསགས་བསགས་ཏེ་བསམ་བློ་གཏོང་ཕྱོགས་གཅིག་རེད། བསམ་བློ་གཏོང་སྟངས་གཅིག་གི་ཐོག་ནས་ཡག་པོ་ཅིག་མ་བྱུང་ན། ཨ་ནི་དམྱལ་བ། བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡག་པོ་ཅིག་བྱུང་སོང་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ཅིག་ཕྱིན་ནས་ཡར་སོང་ལ་ཡར་ཅིག་རྒྱབ་འགྲོ་གི་འདུག་ག་ས་དེ་ཉེན་ཁ་འདི་ཇི་ཡག་འདུག་ག་ད་བྱེད་སྟངས་དེ་གནས་ཚུལ་དེ་ཐུག་བསྡད་ཀྱི་ཡོད་ཙང་། སྤྱོད་འཇུག་མཁན་པོས་ད་ནི་འདིའི་ལེའུ་ལྔ་པའི་ནང་ལ་ཡང་ལུས་བསྲུང་དགོས་རེད་ངག་བསྲུང་དགོས་རེད་ཟེར་དེ་ཁ་སང་ང་ཚོ་ཡི་གེ་བལྟས་ཀྱི་ཏིག་ཙམ་ཞིག་མ་གཏོགས་མཐོང་མ་སོང་ང་། ལུས་བསྲུང་དགོས་རེད་ངག་བསྲུང་དགོས་རེད་ཟེར་ཤོ་ལོ་ཀ་ཁ་ཤས་ཤིག་མ་གཏོགས་ཐོན་མ་སོང་ང་། ད་ལེའུ་ལྔ་པ་ཆ་ཚང་ལ་སྐོར་ག་རེ་ཆགས་འགྲོ་དགོས་ཟེར་ན་སེམས་བསྲུང་དགོས་རེད་སེམས་བསྲུང་དགོས་རེད་དེ་འདྲ་རྐྱང་རྐྱང་གསུང་དགོས་འདུག་ག་ཁོ་གལ་ཆེན་པོ་ཅིག་ཐུག་བསྡད་པ་དེ་དེ་འདྲ་ཅིག་གི་ཐོག་ནས་ཆགས་འགྲོ་གི་ཡོད་རེད་ད། ད་སེམས་བསྲུང་སྟངས་ག་འདྲ་རེད་ཟེར་ན་ད་དེ་འདྲ་ཅིག་གི་ཐོག་ནས་མར་བཤད་ཡིན་གསུངས་པ་རེད་ད། སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བཏགས་པ་མི་ཤོར་བ། དེ་ལྟར་འབད་པ་ཀུན་གྱིས་བརྟག་གསུངས་པ་རེད། ད་སེམས་འདི་དུག་གསུམ་ངོ་ལ་ཕར་མ་འགྲོ་བ་བྱེད། སེམས་འདི་དུག་གསུམ་ངོ་ལ་ཕར་མ་ཤོར་བ་བྱེད་ཤོག་ཅེས་དེ་ཟེར་གྱི་ཡོད་རེད་བ། སེམས་འདི་བསྲུང་དགོས་རེད་ད་ཟེར་ལབ་ཡོང་དུས་ད་སེམས་འདི་བསམ་བློ་ཁོ་རྩ་བ་ཉིད་ནས་བཏང་མ་བཅུག་པ་བྱས་བྱས། བསམ་བློ་རྣམས་གཅིག་འཁོར་ཡོང་གི་འདུག་འཁོར་མ་བཅུག་པ་བཟོས། ལམ་སང་བསམ་བློ་གཏོང་རྒྱུ་མེད་པ་བཟོས་ཤོག་དེ་བས་ཟེར་ན་དེ་ཡང་མ་རེད། བསམ་བློ་གཏོང་ཡག་དེ་ང་ཚོ་བཀག་བསྡད་ཤོག་ད་གཏོང་སྟངས་ཤིག་འདུག་ག་གཏོང་ཕྱོགས་ཤིག་འདུག་ག་བསམ་བློ་འཁོར་ཡག་དེ་ང་ཚོ་བཀག་བསྡད་ཤོག་སེམས་ཟེར་ཁོ་རའི་རང་བཞིན་སྐོར་འཆར་རྒྱུ་ཡིན་འདོད་ཅི་རེད། གསལ་ཞིང་རིག་པའི་ཤེས་པའི་མཚན་ཉིད། ང་ཚོ་བསྡུས་གྲྭ་དང་པོ་ལྟ་དུས་དུས་སུ་ལབ་ཀྱི་ཡོད་རེད། སེམས་ཁོ་རའི་རང་བཞིན་གྱི་འགྲོ་སྟངས་དེ་ག་རེ་བྱས་ནས་གཅིག་གསལ་རྒྱུ་ཡོད་དུས་འགྱོ་གཅིག་རིག་རྒྱུ་ཡོད་དུས་འགྱོ་རེད་ཆགས་བསྡད་ཀྱི་ཡོད་རེད་པ། དེ་སང་ཚུར་གསལ་གྱི་རེད་ཚུར་རིག་གི་རེད་ཟེར་དེ་ང་ཚོ་བཀག་བསྡད་ཤོག་ད་ཡིན་ན་ལས་གསལ་བ་ལས་གསལ་སྟངས་ཤིག་འདུག་ག་གསལ་ལུགས་ཤིག་འདུག་ག་དེ་འདྲས་ཅིག་གསལ་བ་ཡིན་ན་རྟེན་གང་ཟག་ལ་མ་སྐྱིད་པ་བཟོ་ཡོང་གི་འདུག་ག་བསམ་བློ་ནང་དུ་དེ་འདྲས་ཅིག་འཆར་བ་ཡིན་ན་རྟེན་གང་ཟག་དེ་གདོང་ནག་པོ་ཆགས་འགྲོ་ཡ། ཨ་ནི་སྐད་ཆ་ཡིན་ན་ལས་རྩུབ་པོ་ཞིག་བཤད་འགྲོ་ཡ། ད་ཡང་བསམ་བློ་ནང་དུ་དེ་འདྲས་ཅིག་འཆར་བ་ཡིན་ན་རྟེན་གང་ཟག་དེ་གདོང་རྒྱས་ཚེ་ཚེ་ལ་འགྲོ་ཡ། སྐད་ཆ་གང་ཉིད་ཉིད་བཤད་བྱས་སྡོད་ཡ་ཅིག་རིགས་གཉིས་ཡོང་བྱེད་ཀྱི་འདུག་ག་ད་ང་ཚོས་སེམས་ག་རེ་དཀྲུག་དགོས་རེད་ཟེར་གྱི་འདུག་ན། བསམ་བློ་འདི་འདྲས་ཅིག་འཁོར་སོང་ན་བསམ་བློ་བཏང་མཁན་གྱི་གང་ཟག་རང་ཉིད་དཀྲུག་བྱས་མ་སྐྱིད་པ་བཟོ་མཁན་གྱི་བསམ་བློའི་རིགས་དགའ་རོགས་ཅིག་མི་འདུག་གས། འདོད་ཆགས་ཟེར་མཁན་ཅིག་འདུག་ཞེ་སྡང་ཟེར་མཁན་ཅིག་འདུག་གཏི་མུག་ཟེར་མཁན་ཅིག་འདུག་ཕྲག་དོག་ཟེར་མཁན་ཅིག་འདུག་སེར་སྣ་ཟེར་མཁན་ཅིག་འདུག་དེ་ཚོའི་རིགས་དེ་བསྲུང་དགོས་རེད་གསུངས་པ་རེད། དེ་ཚོ་བསྲུང་ཡོང་དུས་དུ་བསམ་བློ་ཁོ་རང་རྩ་བ་ཉིད་ནས་མ་བསྡད་པ་བྱེད་ཡ་དེ་རེད་ཟེར་ན་དེ་ཡང་མ་རེད་གསུངས་པ་རེད། བསམ་བློ་དེ་དགེ་བ་ངོ་ལ་ཚུར་བཏགས་དགོས་རེད། སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་ཀ་ཆེན་ལ། བསམ་བློ་ནང་ལ་ཆོས་གོ་གོ་བསམ་བློ་དེ་འདྲ་བཏང་བྱས་སྡོད་དང་། ཨ་ནི་དེའི་གཅིག་གི་སྟོབས་ཤུགས་རུ་གཅིག་གིས་བསམ་བློ་དུག་གསུམ་ངོ་ལ་འཁོར་ཡག་དེ་ཡོང་གི་མ་རེད་གསུངས་པ་རེད་བ། བསམ་བློ་ཁོ་རང་རྩ་བ་ཉིད་ནས་མ་བཏང་པ་དེ་སེམས་བསྲུང་བའི་ཁོངས་གཏོགས་ལ་གོ་ཆོད་ཀྱི་ཡོད་མ་རེད། ཁ་སང་སྤྱོད་འཇུག་མགོན་པོས་ཡིན་ནའི་མ་གསུངས་ཡོང་དུས་དུ་ནས་དྲན་པ་ལག་ལེན་བསྟར་ཤོག་ཤེས་བཞིན་ལག་ལེན་བསྟར་ཤོག་གསུངས་སོང་ང་། དྲན་པ་ལག་ལེན་བསྟར་དགོས་རེད། དྲན་པ་རྒྱུན་བསྐྱང་དགོས་རེད། དྲན་པ་བེད་སྤྱོད་བཏང་དགོས་རེད། དྲན་པ་སློབ་སྦྱོང་བྱེད་དགོས་རེད་ཟེར་ལབ་ཡོང་དུས་ག་རེ་བྱེད་དགོས་ཀྱི་འདུག་ཟེར་བསམ་བློའི་ནང་རྩ་བ་ཉིད་ནས་མ་མཐོང་ཟེར་གྱི་མི་འདུག་ཨ། བསམ་བློའི་ནང་ལ་ཡང་སྤྱོད་འཇུག་གི་ནང་དོན་ག་འདྲ་ག་འདྲ་ཡིན་མིན། རྒན་ལགས་ལ་ཡིན་ནའི་མ་བཀའ་སློབ་གནང་དུས་དང་དཔེ་ཆ་མ་ཁྲིད་ཡོང་དུས་དང་འདི་འདྲས་འདི་འདྲས་གསུངས་ཡིན། འོ་འདི་གས་མ་དྲན་པ་བྱེད་ཟེར་ལབ་དུས་དང་གཅིག་བཏང་དགོས་རེད་གསུང་གི་འདུག་ག་བསམ་བློ་ཁོ་རང་རྩ་བ་ཉིད་ནས་མ་གཏོང་གསུང་གི་ཡོད་མ་རེད། ད་ཡིན་ནའང་གཏོང་མ་ལས་གཏོང་ཐེངས་རེ་ག་འདྲས་བཏང་དགོས་རེད་ཟེར་ལབ་དུས་ཡག་སོང་ངོ་ལ་བསམ་གཏོང་སོང་། ད་ཆོས་ཀྱི་དོན་དག་སོང་ནས་དཔེ་ཆའི་དོན་དག་སོང་ནས། དཔེར་ན་ང་ཚོ་རྒན་གོག་དེ་འདྲ་ཁང་གཅིག་གཅིག་དགོང་དག་མ་ཉལ་ཁང་ལ་མ་ལ་ཡང་གཉིད་མ་ཁུག་པ་བྱས་ཡག་པོ་བྱུང་གི་མི་འདུག་ན། ཨ་ནི་གཅིག་གཙུག་ལག་ཁང་དེ་ནས་ཡང་མཆོད་མཇལ་ལ་འགྲོ་གི་ཡོད་པའི་སྐོར་འདྲ་བསམ་བློ་བཏང་། ཡ་ཇོ་བོ་རིན་པོ་ཆེ་གི་ཞལ་རས་དེ་གས་མ་མཇལ་བསྡད་པའི་བཟོ་བསམ་བློ་བཏང་། ཇོ་བོ་རིན་པོ་ཆེ་གི་ཡར་མར་འཛུམ་ཙི་ཙི་བྱས་གཟིགས། ཇོ་བོ་རིན་པོ་ཆེ་གི་གཅིག་སྐུ་པང་གི་མདུན་ལ་ཡོད་དུ་འཇོག་གི་མཆོད་མེ་དེ་གས་ཀྱི་ཡར་དྭངས་བྱས་ཕོད་བྱས་ཞལ་རས་དེ་གཅིག་གསེར་མདངས་སོར་གཅིག་གཅིག་ཡིན་མདོག་ཁ་པོ་ཞིག་ཁྲ་ལ་ལ་ཅིག་ཡིད་དཀྱིལ་ནས་ཇོ་བོ་རིན་པོ་ཆེ་གི་མར་འཛུམ་ཙི་ཙི་བྱས་གཟིགས་བསྡད་པའི་བཟོ་འདྲ་འོ་འདྲ་བསམ་བློ་བཏང་མཁན་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་པ། གཅིག་གཏོང་གསུང་གི་ཡོད་རེད་ད། ག་རེ་ཟེར་ན་གླང་པོ་ཆེ་སྨྱོན་པ་དེ་ཕུར་པ་ལ་བཏགས་དགོས་རེད་པ། ད་ག་ནང་བཞིན་ང་ཚོའི་སེམས་སྨྱོན་པ་དེ་གང་བ་བཏགས་དགོས་རེད་ཟེར་དུས་ཆོས་ལ་སེམས་པའི་ཀ་ཆེན་ལ་བཏགས་དགོས་རེད་ཟེར། ཆོས་ཀྱི་བསམ་བློ་བཏང་ཡག་གི་སེམས་དེ་འདྲ་ཡོད་རེད་པ། དེ་འདྲ་ཅིག་ལ་ཕར་གཏོང་ཤོག་གསུངས་པ་རེད། ཇི་ལྟར་བཏགས་པ་མི་འཆོར་བ། དེ་ལྟར་འབད་པ་ཀུན་གྱིས་བརྟག་ད་ཕ་གིར་ཅིག་བཏགས་ཚར་སོང་ན་ཚུར་འཆོར་རྒྱུ་མེད་པ་ཞིག་ད་དེ་འདྲ་ཞིག་དགོས་ཀྱི། གནས་སྐབས་ང་འཆོར་རྒྱུ་མེད་པ་ཟེར་ད་ལྟ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཡ། ང་ཚོ་གོམས་ཡག་རེད་དེ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དུག་གསུམ་ངོ་ལ་གོམས་ཚར་ཙང་ལམ་སང་ལམ་སང་ཚུར་བསམ་བློ་བཏང་དགོས་རེད་ཟེར་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། ད་ཡིན་ནའི་ང་ཚོས་གཅིག་སྡུག་རུས་རྒྱབ་སྡུག་རུས་རྒྱབ་བྱས་ན་ཡང་ཡོང་རྒྱུ་མེད་པ་དེ་འདྲ་མ་རེད། དཔེར་ན་ང་ཚོ་ཁ་འདོན་དེ་གཅིག་པུ་ཞིག་རང་རེད། ང་ཚོ་དགོན་པ་དང་པོ་སླེབས་འགྲོ་འདུག་བ་དང་བླ་མ་མཆོད་པ་དང་འཇམ་དཔལ་མཚན་བརྗོད་ཟེར་ལབ་ཡོང་དུས་འདུག་ཤོག་གུ་མང་པོ་རུ་ཞེ་པོ་མཐོང་ཡོང་གི་འདུག་པོ་ཏི་མཐུག་པོ་རུ་ཞེ་པོ་ཅིག་ཡོད་མེད་འགྲོ་བསམ་ས་རེད། འཇམ་དཔལ་མཚན་བརྗོད་ཟེར་ལབ་ཡོང་དུས་འདུག་མང་པོ་ཞེ་པོ་ཅིག་རེད། ཨ་ནི་བླ་མ་མཆོད་པ་ཟེར་ལབ་དུས་འདུག་ག་ལ་ང་ཚོ་ཤོད་རེད་པ། ཤོག་གུ་འདུག་གཅིག་ཟིན་གཉིས་ཟིན་སོགས་དེ་ཚོ་ཉུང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 ་རེད། ཨ་ནི་ཤོག་གུ་འདུག་གཅིག་ཟིན་སོགས་འདུག་པི་རིང་100་ལྷག་ཟིན་འདུག་གོ་པི་རིང་200་ལྷག་ཟིན་འདུག་གོ་རེད་པ། མཚན་ཉིད་སྐོར་གྱི་དཔེ་ཆ་དེ་འདྲ་ད་ལྟ་25་ཙམ་འདྲ་ཟིན་འདུག་གོ 200་ལྷག་ཙམ་འདྲ་ཟིན་འདུག་གོ་རེད་པ། ད་ཡིན་ནའི་དང་པོ་དགོན་པ་དང་པོ་སླེབས་འགྲོ་དེ་བླ་མ་མཆོད་པའི་དཔེ་ཆ་དེ་བཙལ་ཡོང་དུས་མཐུག་པོ་རུ་ཞེ་པོ་མཐོང་བྱས། ཨོ་མོ་འདི་འདྲ་ཟིན་འདུག་བ་ཡོད་སོང་ས་ཅི་ཡོད་རེད་པ། ད་ཡིན་ནའི་གཅིག་སྐྱོར་གཅིག་སྐྱོར་ཚུལ་དང་ཁོ་ལས་སླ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 ་དྲག་ཅིག་ད་དེ་ལས་ཀ་གང་ག་དེ་འདྲ་ཅིག་རེད། གོམས་ན་གླགས་ལ་མི་རྒྱུ་བའི། དངོས་དེ་གང་ཡོད་མ་ཡིན་ཟེར་ནས་དང་པོ་ཁག་པོ་རུ་བྱོས་རེད། བསམ་བློ་གཏོང་བྱེད་ཡ་དེ་དཔེ་ཁག་པོ་ཡོད་རེད་པ། ད་ང་ལ་ད་ཉམས་མྱོང་སུ་ཅང་ཡོད་མ་རེད་དེ། མ་གཞི་ཞུས་པ་ཡིན་ནའི་ནི་བསམ་བློ་གཏོང་བསྡད་པའི་ཁ་ཐུག་ལ་དེ་བས་ཀྱང་སྡུག་འགྲོ་ཉེན་སོ་ཤག་རེད། སོ་སོ་དཔེ་ཡིད་ཐང་ཆད་འགྲོ་བྱེད་ཉེན་སོ་ཤག་ཨ་མ་ད་ག་རེ་མོ་དངོས་གནས་རྒན་རིན་པོ་ཆེ་གི་ཞབས་འདྲེན་ཉེན་རང་མ་གཏོགས་ཅིག་གི་ད་ཁ་སྐད་ཆ་བྱུང་མི་འདུག་ག་ད་རྡོག་རྒྱ་སྐྱོ་པོ་ཞེ་པོ་འདུག་ག་བསམ་བསམ་སོ་སོ་སོ་མ་ཅིག་འུར་ཞེ་པོ་ཅིག་ཐུག་བྱས་མཐོང་ལ་ཞེ་པོ་ཅིག་མ་ཆགས་བྱས་ད་ངས་ད་ཁྱེད་ཀྱིས་ཅང་ས་མ་རེད་བསམ་བསམ་གི་དེ་འདྲས་ཀྱི་ཅིག་སེམས་ཤུགས་ཆག་ཡག་སོ་དེ་འདྲས་ཀྱི་ཞི་ཅིང་ལ་འགྲོ་ཡག་རེད་པ། ད་འདི་ཡང་ང་ཚོ་བསམ་བློ་གཏོང་ཆོག་ཟེར་ད། འདི་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་སེམས་ཤུགས་ཆག་མེད་སོ་ཞིག་རེད་དེ། གཉིས་ནས་བསམ་བློ་བཏང་དུས་ད་འདི་ཡག་རྟགས་ཅིག་རེད། ག་རེ་ཟེར་དུས་ད་ནམ་རྒྱུན་དུས་རྒྱུན་དུ་ནས་དེ་འདྲས་ཅིག་རེད། ཁྱེད་རང་གི་བསམ་བློ་དེ་འདྲས་རང་རེད། ཡིན་ནའང་ཁྱེད་རང་གིས་སོ་སོ་ལ་བརྟག་དཔྱད་རྩ་བ་ཉིད་ནས་བྱེད་ཀྱི་མེད་ཙང་ནམ་རྒྱུན་ང་ཡག་པོ་ཡོད་བསམ་དེ་འདྲས་ཅིག་སྒང་ལ་ཕྱིན་བཞག་རེད་པ། དངོས་གནས་བྱས་ན་ད་ལྟ་ཁྱེད་རང་གི་བསམ་བློ་འཁོར་དེ་མི་དེ་རེད། ད་ལྟ་ཁྱེད་རང་གིས་ཅིག་ད་སྡུག་སྡུག་ད་མང་པོ་ཞིག་བཤད་ཡོང་གི་འདུག་ག་འོ་མི་དེ་རང་རེད། ད་ཡིན་ན་ཡང་ནམ་རྒྱུན་སོ་སོས་སོ་སོ་རྩ་བ་ཉིད་ནས་མ་བཀྲུངས་པ་བྱས། མི་གཞན་དག་ཕར་རྐྱང་རྐྱང་བཀྲུངས་ཀྱི་བསྡད་ཙང་མཐོང་སྡོད་ཡག་དེ་མིའི་ཉེས་པ་རྐྱང་རྐྱང་མཐོང་། སོ་སོའི་སྐྱོན་རྩ་བ་ཉིད་ནས་མ་མཐོང་བ་རེད་པ། དེ་སོང་ཙང་སོ་སོ་ལ་ཚུར་ཁ་ལོག་བྱས་ཅིག་འུ་ཐུག་ཡག་བཟོ་འདྲ་དང་། སོ་སོ་ལ་ཚུར་ཁ་ལོག་བྱས་སེམས་ཤུགས་ཆག་ཡག་བཟོ་འདྲ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ད་རེས་དུ་ཅིག་བཀྲུངས་བསྡད་པའི་ཁ་ཐུག་སླེབས་དུས་དུ་ཁ་ཕྱོགས་ཚུར་ལོག་བྱས་ཅིག་ལྟ་དུས་དུ་ཨ་ནི་གཞི་ནས་སོ་སོའི་སྐྱོན་ཅིག་མཐོང་བ་རེད་པ། མཐོང་དུས་དུ་ཨ་ནི་ཧང་སངས་པ་རེད། འོ་ཙི་སང་སང་རེད། དེ་ཡག་པོ་རེད། སོ་སོའི་སྐྱོན་ངོས་ཟིན་པའི་རྟགས། ད་དེ་རྨང་གཞི་བྱས་པའི་སྟེང་ནས་འགྲོ་དགོས་ཀྱི་ཡོད་རེད། ད་ང་སྐྱོན་མཐོང་སོང་། ང་ལ་རེ་བ་མི་འདུག་ང་སང་ཉིན་ནས་དགོངས་ཀྱི་མེད། དེ་འདྲའི་མ་རེད་ད། བསམ་བློ་བཏང་དགོས་ཀྱི། ད་ཆོས་ཟེར་ཡ་དེ་ད་ངས་ཁ་སང་ཞུས་སོང་ང་། ཉམས་ལེན་རང་བྱས་རྒྱུད་ལ་སྐྱེ་ཡག་བྱས་རྟོགས་པ་སྐྱེ་ཡག་རང་རྩིས་མ་བརྒྱབ་ན་ནི་དེ་འདྲ་དེ་འདྲ་ཅིག་རེད། སྣང་བ་སྐྱིད་པོ་བྱས་ཕྱིན་བཞག་ན་ད་ད་ག་འགྲིག་བསྡད་ཡོད་རེད། ད་དངོས་གནས་རྟོགས་པ་སྐྱེ་ཡག་རང་རྩིས་བརྒྱབ། སེམས་ལ་དཔེ་འགུལ་སྐྱོད་ཐེབས་ཡག་ཅིག་དང་འགྲོ་ཡག་གི་རྩིས་བརྒྱབ་བྱས་འགྲོ་མཁན་ཡིན་ན། ད་དངོས་གནས་བསམ་བློ་བཏང་དགོས་ཡོད་རེད། བསམ་བློ་ཅིག་མ་བཏང་ན་ང་ཚོ་འགྲོ་ཡག་ཡོད་མ་རེད་ད། ནང་པ་སངས་རྒྱས་པའི་ཆོས་ལུགས་དེ་བསམ་བློ་བཏང་ན་རྟོགས་པ་སྐྱེ་རྒྱུ་ཡོད་མགྱོགས་ཀྱི་ཆོས་ལུགས་ཅིག་རེད་མ་གཏོགས་ཅིག་གི་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་རྟོགས་པ་སྐྱེ་ཡག་གི་ཆོས་ལུགས་དེ་འདྲ་མ་རེད་ད། ལྐུགས་པ་ཨུ་ཚུགས་ཀྱིས་སྐྱེས་ནས་རྟོགས་པ་སྐྱེ་ཡག་གི་ཆོས་ལུགས་དེ་འདྲ་ཡིན་ན། ད་ལྟ་ང་ཚོ་དེ་རིང་ཁ་སང་ག་ལ་ཡ་ཚན་རིག་པ་བྱས་ནས་མགོ་སེ་མགོ་མཁྲེགས་པོ་ད་ག་རང་མི་དེ། ལྕགས་རྡོ་ནང་བཞིན་མགོ་མཁྲེགས་པོ་ད་ག་རང་མི་དེ་ཁས་རང་ལེན་གྱི་མ་རེད་པ། ཞེ་པོ་ཞེ་པོ་ཡིན་ཟེར་གྱི་མ་རེད་པ་ད། ད་ལྟ་ཁོ་ཚོས་ཡག་པོ་ཞེ་པོ་ཞིག་རེད་ཟེར་ཡག་དེ་ཁོ་བསམ་བློ་ཤུགས་ཆེ་གཏོང་རྒྱུ་ཡོད་དུ་འཇོག་བསམ་བློ་བཏང་མེད་ན་དེ་ལ་གྲུབ་འབྲས་ཐོབ་རྒྱུ་ཡོད་དུ་འཇོག་དེ་འདྲས་ཅིག་སོང་ཙང་ཨ་ནི་ནང་པའི་ཆོས་དེ་ཞེ་པོ་ཅིག་འདུག་ག་ཟེར་ལབ་ཡག་དེ་འོ་དེ་རེད་པ། ཁོ་ཚོ་ནང་པའི་ཆོས་བྱས་ནས་རྐུབ་བཀྱག་རག་གི་རེད་ཟེར་གྱི་ཡོད་མ་རེད། ནང་པའི་ཆོས་བྱས་ནས་རྒྱུ་དཔལ་འབྱོར་ཡར་འགྲོ་གི་རེད་ཟེར་གྱི་ཡོད་མ་རེད། ནང་པའི་ཆོས་བྱས་ནས་ཁོ་རང་ཚོ་ཕ་གིའི་ཅིག་སྤྱི་ཚོགས་ཀྱི་ཐོག་ལ་ཡང་མི་ཡི་མཐོང་ཆ་འཇོག་ཡང་ཤུགས་ཆེར་འགྲོ་གི་རེད་ཟེར་དེ་ག་གེ་ཟེར་གྱི་ཡོད་མ་རེད། ནང་པའི་ཆོས་དེ་ཡག་པོ་འདུག་ནང་པའི་ཆོས་དེ་སེམས་ལ་ཕན་གྱི་འདུག་དེས་རྐྱེན་བྱས་ནས་ལུས་ངག་ཀུན་སྤྱོད་ལ་ཕན་གྱི་འདུག་དེས་ཕར་རྒྱ་ཆེར་ཆེར་བཏང་ཚུལ་དུ་ཁྱིམ་ཚང་གཅིག་ནང་གི་འཆམ་མཐུན་ཡན་ཆད་ནས་ཆེས་རྩོད་འགྲོ་ཚུལ་དུ་སྤྱི་ཚོགས་ཧྲིལ་པོ་ལ་ཕན་གྱི་འདུག་ཟེར་ནས་ཁོ་ཕན་ཐོགས་འདུག་ཟེར་ནས་སྐད་ཆ་དེ་རེད་བ། ད་མི་ཡི་ཕན་ཐོགས་འདུག་ཟེར་ནས་སྐད་ཆ་བཤད་འདུག་ད་ང་ཚོས་ཏོག་ཙམ་རིག་པ་ཅིག་སྒྲིམ་བྱས། ཨ་ནི་ཅིག་དད་པ་དག་སྣང་དང་རྒྱུ་མཚན་རྩད་གཅོད་བཏང་ནས་ཅིག་རིག་པ་སྒྲིམ་ཐུབ་པ་ཅིག་མ་བྱུང་ནས་གཞན་ཕ་རོལ་གྱི་ཐོག་ནས་རིག་པ་སྒྲིམ་ཡག་ཅིག་ང་ཚོ་དགོས་རེད་བ། ང་ཚོ་ད་ལྟ་ནང་པའི་ཆོས་ནང་པའི་ཆོས་ད་ག་ཚད་ལབ་ནས་མ་ལབ་ནས་ང་ཚོ་བོད་ལ་ད་དེ་ཉོག་གི་ནང་པའི་ཆོས་དེ་རེད། དེ་སོང་ད་དངོས་གནས་ཅིག་རྟོགས་པ་ཉམས་ལེན་སྐྱེ་ཡག་ད་དེ་འདྲས་ཀྱི་རྩིས་རེ་བྱས་ན་བསམ་བློ་ཞིག་མ་བཏང་ན་དངོས་གནས་ནད་མ་ཁྱབ་པ་ལྟ་བུར་ཆགས་བསྡད་ཡོད་རེད། ཨ་མེ་ད་ང་སུ་ཅིག་དང་ཅིག་ཉི་མ་འཁྱོལ་འཁྱོལ་རེ་ཞིག་དང་ཨ་ནི་ཅིག་སྣང་བ་སྐྱིད་སྐྱིད་རེ་ཞིག་ཨ་ནི་ཆོས་ས་དང་འོ་འདི་འདྲས་རེད་ད་ས་ཅིག་ཨ་ནི་སྒྲུང་ཤོད་ཡག་སོགས་བྱས་བྱས་ཅིག་དེ་འདྲས་བྱས་འགྲོ་མཁན་ཡིན་ན། ད་ལྟ་ང་ཚོའི་མི་ཚེ་སྐྱེལ་གྱི་རེད་བ། འདི་འདྲས་བྱས་ཕྱིན་བཞག་ན་ད་དེ་ལས་ལེན་པ་ཅིག་ད། ད་གནས་ཚུལ་བདེ་པོ་ཅིག་གི་ཐོག་ནས་ཕྱིན་བཞག་རེད་བ། ད་ཡིན་ནའི་ད་ལྟའི་འདི་གནས་ཚུལ་བདེ་པོ་དེ་དཔེ་བརྟན་དུ་འགྲོ་རོགས་ཟེར་ན་འདུག་འོ་ཙི་རེད་དེ། གཞུག་གུ་ཡང་ཚེ་ཕྱག་རྒྱན་སྐོར་བྱས་ཤི་ཡག་ཕྱིན་ཤི་ཡག་རྟགས་ཚེ་བལྟས་བལྟས་ལས་བསམ་བློ་ནས་ད་ང་ཤི་ས་རེད་བསམ་བསམ་དུ་ཡང་དེ་དུས་གནས་ཚུལ་བདེ་པོ་ཡོད་ན་མེད་ན་ད་དེ་ཁག་པོ་རེད་ད། དཔེ་བསགས་སོང་ངས་མི་ཚེ་འཕྲོ་བརླག་བཏང་སོང་སོང་ཞིག་དྲན་ཡག་བྱས་ཤིང་དཔེ་བསགས་རེད་བ། ད་ད་ལྟ་ནས་འགོ་བཙུགས་བྱས་ཅིག་བྱེད་མཁན་ཡིན་ན་ཨ་ནི་གཞུག་གུ་གཏོང་བ་མ་ལེན་ཡིན་པའི་ཁ་ཐུག་ལ་ཡང་ད་ངས་ཧུར་ཐག་པ་ད་ནི་བྱས་པ་ཡིན། ད་འགྱོད་པ་ཟེར་ཡག་མེད་བསམ་དུས་ཚོད་བབ་ནི་ཧུར་ཐག་པ་ད་བྱས་ཤོད། ད་ཤི་རིམ་སོང་ད་འགྱོད་པ་ཟེར་མཁན་མེད། ངས་མ་བྱས་བསམ་བསམ་བསམ་བློ་འགྱུར་ནི་མེད་བྱས་ཤོད། ཨོ་ད་དེ་འདྲ་རེད་བ། ཁྱེད་འགྱོད་པ་བྱེད་དགོས་ས་མི་འདུག་ག་ད་བྱས་ཤིག་མེད་ན་འགྱོད་པ་ཏོག་ཙམ་སླེབས་ས་རེད་ད། ཨ་ནི་ཡང་ང་ཚོ་ཆུང་ཆུང་སྒང་ནས་དཔེ་ཆོས་ནང་ལ་ཚུར་འཛུལ་ཆོས་ཀྱི་གནད་དོན་རེ་བྱས་ཕྲན་བུ་ཕྲན་བུ་ཧ་རྩ་བ་ཉིད་ནས་གོ་དེ་མེད་ན་ད་གཅིག་རེད་བ། ཆོས་ལུགས་ཁོ་རང་གཡབ་རིགས་ཁོ་རང་མེད་པ་བྱས་བསྡད་ཤོད་ན་ཤི་ཁ་ལ་འགྱོད་པ་ཟེར་ནས་ང་ཆོས་མ་བྱུང་བའི་འགྱོད་པ་བྱེད་དགོས་ཆགས་ཡོད་མ་ག་རེ་ཟེར་ན་ཁོ་ཆོས་ཀྱི་སྐད་ཆ་མི་འདུག་ག་ད་ང་ཚོ་ཆོས་ནང་ཚུར་ཅིག་འཛུལ་བའི་ཚར་བྱས། འཛུལ་ཚར་ནས་ཡག་པོ་བྱས་མ་བྱུང་བ་བྱས། འགྱོད་པ་བྱས་ན་འོ་དེ་ཁ་ཐུག་དེ་སྐྱེ་ས་རེད་ད། ད་དཔེ་བསགས་སོང་སོང་ཞིག་དྲན་ས་རེད་བ། ང་ཚོ་ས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 ོའི་ངོས་ནས་ཆོས་ལུགས་ཀྱི་ཐོག་ནས་ཉམས་ལེན་སྐད་ཆ་གཅིག་རྒྱུགས་ཤུགས་ད། གང་ཚ་ང་ཚོ་ཁོ་རང་ཁོ་རང་ལ་གྲུབ་འབྲས་རེད་ད། ཁོ་རང་ཁོ་རང་རྣམ་པར་གཅིག་དོད་ཡོང་གི་རེད། འོ་དེ་རེད། དེ་སོང་ད་འདི་འདྲ་ཞིག་ལ་རྟོགས་ཤོག་གསུངས་པ་ད། ཆོས་ལ་སེམས་པའི་དཀའ་ཆེན་ལ། ཇི་ལྟར་བརྟགས་པ་མི་ཆོག་པ། དེ་ལྟར་འབད་པ་ཀུན་གྱིས་བརྟག་བྱ། དེ་ལ་སེམས་ནི་ཕར་འབད་པ་ཀུན་གྱིས་དེ་ལ་ཕར་རྟོགས་ཤོག་གསུངས་པ་རེད།